གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། བཀུར་འོས་བོད་མི་མང་དཔལ་ལྡན་ཚོགས་གཙོ་མཆོག་དང་སྲིད་སྐྱོང་འོས་མི་སྐུ་ངོ་སྤེན་པ་ཚེ་རིང་མཆོག་ལ་ཇི་ལྟར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་སྙན་སེང་ཞུས་པ་གཞིར་བཟུང་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་ཕེབས་ནས་བཀའ་འདྲི་ཞུ་རྒྱུའི་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་དང་། བཀའ་འདྲི་ཞུ་མཁན་ཕྲན་ཚེ་བརྟན་རྣམ་རྒྱལ་ཡིན། སྐུ་ངོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་རིང་སྐུ་ངོ་ད་དངོས་སུ་སྲིད་སྐྱོང་འོས་མི་དངོས་གཞིའི་ནང་ལ་ཞུགས་གནང་ཡོད་པ་སོང་ཙང་། དེ་རིང་ངས་བཀའ་འདྲི་ཞུ་རྒྱུའི་གཞི་མ་འདི་ཨ་ནི་སྲིད་སྐྱོང་འོས་མི་སྐུ་ངོ་སྤེན་པ་ཚེ་རིང་མཆོག་གི་ལས་དོན་གནང་འཆར་གང་དང་གང་ཡོད་ཞེས་བརྗོད་གཙོ་བོ་གཞི་དེ་འཇོག་རྒྱུ་ཡིན། ཡིན་ན་ཡང་ངས་བཀའ་འདྲི་ཞུ་ཡས་དེ་སྡེ་ཚན་གསུམ་ལ་དབྱེ་ནས། སྡེ་ཚན་དང་པོ་འདི་སྐུ་ངོ་སྤེན་པ་ཚེ་རིང་མཆོག་སྲིད་སྐྱོང་འོས་མིར་ཞུགས་དགོས་དོན་བཀའ་བཀོད་གང་ཡིན་ཞེས་དྲི་བ་དང་པོ་འདི་ཡིན། དྲི་བ་གཉིས་པ་འདི་གཞིས་ལུས་བོད་མིའི་མངོན་འདོད་དེ་སྒྲུབ་ཐབས་ག་འདྲ་ཞིག་གནང་གི་ཡོད་ན་དེ་གཅིག་བཀའ་འདྲི་ཞུ་ཡས་ཡིན། དྲི་བ་གསུམ་པ་འདི་བཙན་བྱོལ་ནང་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གནང་ཕྱོགས་དེ་ཚོ་ཚགས་ཚུད་དང་གོང་འཕེལ་གཏོང་ཕྱོགས་ཇི་དགེའི་སྐོར་ཟེར་བྱས་དེ་དྲི་བ་གསུམ་པ་དེ་འདི་ཡིན། ད་གང་ལྟར་མདོ་དོན་ཡང་སྙིང་འདི་ཨ་ནི་བོད་མིའི་རྩ་དོན་འདི་ནི་བོད་དོན་བདེན་མཐའ་གསལ་ཐབས་ཡིན་པ་རེད་སོང་ཙང་། ད་བོད་དོན་བདེན་མཐའ་གསལ་ཐབས་ཀྱི་ཆེད་དུ་སྐུ་ངོ་གིས་སྲིད་སྐྱོང་གི་ངོ་བོའི་ཆ་ནས་ཕྱག་ལས་གང་དང་གང་གནང་གི་ཡོད་དམ། བོད་དོན་བདེན་མཐའ་གསལ་ཐབས་ཀྱི་ཆེད་དུ་ལས་དོན་གནང་ཕྱོགས་སྐོར་དེ་བཀའ་འདྲི་ཞུ་ཡས་ཡིན། སོང་ཙང་སྐུ་ངོ་གིས་ཐོག་མར་ཨ་ནི་སྐུ་ངོ་དངོས་གཞིའི་སྲིད་སྐྱོང་འོས་མིའི་ནང་ལ་ཞུགས་རྒྱུའི་ཐོག་ལ་ཐུགས་ཐག་བཅད་ཟིན་ནས། ད་ཆ་ཨ་མི་རི་ཀའི་ནང་ལ་སྐོར་སྐྱོད་ཆིབས་བསྒྱུར་གནང་དང་གནང་བཞིན་པ་རེད། སོང་ཙང་དངོས་གཞིའི་འོས་བསྡུ་དེ་ཕྱི་ཟླ་3་པའི་ཚེས་20་ཉིན་མོ་ཡིན་དུས། སྐུ་ངོ་ཨ་ནི་སྲིད་སྐྱོང་གི་དངོས་གཞིའི་འོས་མིའི་ནང་ལ་ཞུགས་དགོས་པའི་དགོས་པ་དང་རྒྱུ་མཚན་བཀའ་བཀོད་གང་ཡིན་དེ་བཀའ་ཞིག་གནང་རོགས་གནང་ཞུ་གི་ཡིན། རེད། ད་ངས་བརྒྱུད་ལམ་ཁག་མང་པོ་ཞིག་ནང་ལ་ཡ་སྐད་ཆ་མང་པོ་བྱུང་ཚར་བ་རེད། ད་ནང་བཞིན་བྱས་ནས་ད་འདས་པའི་ཉི་མ་ཁ་ཤས་ནང་ལོགས་ལ་ས་གནས་ཁག་ཁ་ཤས་ཅིག་ཕྱིན་བྱས་ངས་བཀའ་མོལ་ཞུས་ཟིན་པ་ཡིན། ད་ནང་བཞིན་ཡང་སྔོན་འགྲོའི་སྐབས་ལ་གཞིས་ཆགས་ཁག་མང་པོ་ཞིག་ནང་ཕྱིན་བྱས་དེ་ཞུས་ཡོད། ད་དོན་དག་གཙོ་བོ་འདི་ང་ཚོ་གནས་སྟངས་འདི་མི་འདྲ་ཅིག་རེད། ཨ་ནི་ཆུང་ཆུང་སྐབས་ནས་བྱས་ནས་ངས་ཆབ་སྲིད་ལ་དོ་སྣང་བྱས་པ་དང་། ཨ་ནི་པཱ་ལགས་དམ་པ་དེ་གས་ཀྱང་བོད་སྤྱི་པའི་ལས་ཀ་བྱེད་དགོས་རེད་ཟེར་ནས་གསུངས་པ་ནང་བཞིན་བྱས་ནས། ད་ངའི་མི་ཚེ་ནང་ལོགས་ལོ་བཞི་ལྔ་ཙམ་ཞིག་མ་གཏོགས་ཅིག་གིས་ད་མི་ཚེ་གང་ཚང་སོ་རུ་ཞིག་བོད་སྤྱི་པའི་དོན་དག་ལ་ཡང་དུས་ཚོད་བཏང་བ་རེད། འགན་ཞིག་འཁྱེར་བ་རེད། ཨ་ནི་གཙོ་བོ་དེ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འགན་ཆེན་པོ་དེ་ག་ཞིག་བཞེས་ཀྱི་ཡོད་དུས་ཙམ་པ་ལ། ང་ཚོ་དེ་ག་དེ་ད་དབུ་འོག་དཔུང་འདེགས་མ་ཞུས་ན་ད་སུས་ཞུ་གི་རེད་བསམ་པའི་གི་བསམ་བློ་འདིའི་ཐོག་ནས་སྔས་མ་ནས་དམ་བཅའ་བརྟན་པོ་ཡིན། ད་ལྟ་ཡིན་པ་ཡིན་ནའི་དམ་བཅའ་བརྟན་པོ་ཡིན། ཨ་ནི་ད་འདས་པའི་ལོ་20་རིང་ག་ལ་ཡ་སྤྱི་འཐུས་ལས་འགན་འཁྱེར་བ་དང་། ཨ་ནི་དེའི་ནང་ལོགས་ནས་ད་ཅིག་ལོ་7་དང་ཕྱེད་ཀ་ཅིག་ལྡི་ལི་ལ་ཡ་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་འགན་འཛིན་འགན་འཁྱེར་བ་རེད། ད་སྤྱི་འཐུས་ཚོགས་གཙོ་ལོ་7། ཨ་ནི་སྤྱི་འཐུས་མ་ཆགས་སྔོན་ནས་ཡིན་པ་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་ཡ་ལས་ཀ་བྱེད་པའི་རྒྱུས་ལོན། ང་རང་གཞིས་ཆགས་ཅིག་ནས་འཚར་ལོངས་བྱས་པ་སོང་ཙང་གཞིས་ཆགས་ཀྱི་གནས་སྟངས་ཚོ་ཡོད་པའི་རྒྱུས་ལོན་དང་དེ་ཚོ་ཚང་མ་གཞི་བཞག་ཡོང་དུས། ཨ་ནི་ད་ལྟའི་གནས་སྟངས་དེ་ཚོ་ལས་མང་པོ་ཅིག་ཨོ་ད་དེ་འདྲའི་ཅིག་དཀའ་ངལ་འཕྲད་ཀྱི་འདུག་བ། དེ་འདྲ་ཅིག་བྱས་ན་ཡག་ག་ཡོང་ས་རེད་བསམ་ཡག་གི་བསམ་བློ་དེ་ག་དུས་ནས་ཡོད་ཡོད་པ་བཟོ་འདྲ་ཅིག་ཡིན་དུས་ཙམ་པ་ལ་ཡ། ཨ་ནི་ང་རང་སྲིད་སྐྱོང་གི་འགན་འཁྱེར་བ་ཡིན་ན། ད་ངས་དེ་འདྲའི་ལེགས་བཅོས་བྱེད་ཐུབ་ས་རེད། ད་ལྟ་ལས་དེ་ལས་ཡག་ག་བྱེད་ཐུབ་ས་རེད། དེ་འདྲ་ཞིག་ཡག་ག་བྱེད་ཐུབ་ས་རེད་ཟེར་ཡག་གི་གནས་སྟངས་དེ་གསལ་པོ་ཞེ་པོ་བྱུང་དུས་ཙམ་པ། ཨ་ནི་ད་ལྟའི་གི་གནས་སྟངས་མང་པོ་ཅིག་ལ་གཞི་བཅོལ་ཡོང་དུས་ཙམ་པ་ལ། ད་ངས་འགན་འཁྱེར་བ་ཡིན་ན་ད་འཁྱེར་ཡག་གི་དུས་ཚོད་ཅིག་སླེབས་ཤག་བསམ་ཡག་གི་བསམ་བློ་དེའི་ཐོག་ནས། ཨ་ནི་ངས་དངོས་གཞིའི་ནང་ལ་ཡ་ད་སྔོན་འགྲོའི་འོས་བསྡུ་ཚར་བའི་རྗེས་ལ་སྤྱི་བཏང་གི་བར་བརྒལ་འདྲ་པོ་བསྡད་འདུག་དེ་ཡིན་ནའི་ང་ལ་རྒྱབ་སྐྱོར་བྱེད་མཁན་ཚོ་ཡིན་པ་ཡིན་ནའི་སྔོན་འགྲོ་ལས་ལྷག་བྱས་རྗེས་ད་ཁོ་རང་ཚོ་ཚོགས་པ་དེ་འདྲ་བཙུགས་ཡོང་གི་འདུག་སྐད་འཕྲིན་ཚོགས་པ་བཙུགས་ཡོང་གི་འདུག་གོ་སྒྲིག་ཚོགས་ཆུང་དེ་འདྲ་བཙུགས་ཡོང་གི་འདུག་ཨ་ནི་དཔལ་འབྱོར་འདུ་འགོད་འཛུགས་མཁན་ད་ལྟ་ཅིག་ད་འོས་བསྡུ་གི་ལམ་སྟོན་དང་མ་འགལ་བའི་ཐོག་ནས་ས་གནས་སོ་སོ་ནས་འདུག་བྱས་བསྡད་ཀྱི་ཡོད་དུས། ཨ་ནི་ང་རང་ངོས་ནས་སེམས་ཤུགས་མ་ཆག་པ་བྱས་རྗེས། སྔོན་འགྲོའི་གི་གྲུབ་འབྲས་དེ་གཅིག་པུ་མ་བལྟས་པ་བྱས་རྗེས། གང་ལྟར་དངོས་གཞིའི་སྐབས་ལ་ཡང་ཏན་ཏན་ཅིག་འགྱུར་བ་འགྲོ་ཡས་ཀྱི་རེ་བ་ཞིག་འདུག་ཨ་ནི་ངས་འགན་འཁྱེར་དགོས་ཀྱི་འདུག་ད་དུས་ལ་བབ་ཤག་བྱས་རྗེས། ད་ངས་ད་ལྟ་བར་དུ་ཉམས་མྱོང་བསགས་བཞག་པ་ཚང་མ་ད་བེད་སྤྱོད་གཏང་དགོས་ཡས་ཀྱི་དུས་ཚོད་ཅིག་སླེབས་ཤག་བསམ་པའི་འདིའི་ཐོག་ནས། ཨ་ནི་ད་དངོས་གཞི་འདི་ནང་ལ་ཡང་ལངས་ཡ་ཐག་ཆོད་ཡིན། ལགས་རེད། ད་ལྟ་སྐུ་ངོ་བཀའ་གནང་བ་གཞིར་བཟུང་སྐུ་ངོ་རྩ་བའི་བོད་མི་མང་སྤྱི་འཐུས་ལྷན་ཁང་ནང་ལ་ལོ་ངོ་20་མ་ཟིན་ཙམ་ཕྱག་ལས་གནང་། དེའི་ནང་ནས་ལོ་ངོ་7་ཙམ་ཚོགས་གཙོའི་འགན་འཁུར་བཞེས་གནང་། དེའི་སྔོན་ལ་བོད་ཀྱི་གྲོས་ཚོགས་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནང་ལ་ལོ་ངོ་7་དང་ཕྱེད་ཀ་ཙམ་ཅིག་ཕྱག་ལས་གནང་ཡོད་དུས། ད་ཉམས་མྱོང་གིས་ཕྱུག་པ་ཅིག་ཆགས་ཀྱི་ཡོད་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཁྱབ་འོས་བསྡུ་ལས་ཁང་ནས་སྲིད་སྐྱོང་འོས་མི་ད་ཡོད་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་། ཨ་ནི་སྐུ་ངོ་སྤེན་པ་ཚེ་རིང་མཆོག་རྣམ་གཉིས་ད་སྲིད་སྐྱོང་འོས་མི་ལ་བཏོན་གནང་ཡོད་རེད། སོང་ཙང་ད་ད་ལྟ་ངས་བཀའ་འདྲི་ཞུ་ཡས་འདི། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་འདས་པའི་ལོ་ངོ་བཞིའི་ནང་ལ་ཕྱག་ལས་གནང་ཡོད་རེད། སོང་ཙང་ད་དེ་ཕྱག་ལས་གནང་བ་དེ་ལས་ནང་ལ་ལས་དོན་མ་འགྲུབ་པ། ཨ་ནི་ཡང་སྐུ་ངོ་སྲིད་སྐྱོང་གི་མཛད་འགན་བཞེས་པའི་སྐབས་སུ་འདི་དང་འདི་གནང་གི་ཡིན་གསུང་ཡས་འདི་འདྲའི་གི་ལས་འགན་གལ་འགངས་ཆེ་བ་ག་རེ་ཡོད་ན། ད་འདི་དྲི་བ་ཁོ་རང་སྤྱིར་བཏང་རྒྱ་ཆེན་པོ་ཞེ་དྲག་རེད། དྲི་བ་གཅིག་ནང་ལོགས་ལ་ཡ་ལན་ཚང་མ་ཁྱབ་པ་ཡིན་ན་དེ་ཡང་ནང་ལོགས་ལ་དུས་ཚོད་ག་ལ་གང་འཚམ་ཞིག་འགོར་འགྲོ་བའི་གནས་སྟངས་ཅིག་རེད། ད་སྤྱི་ཡོངས་ཀྱི་ད་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་ནང་ལ་གསལ་བའི་གི་ལས་འགན་གཙོ་བོ་འདི་བོད་དོན་བདེན་མཐའ་གསལ་ཐབས་གཙོ་བོ་གྱུར་པའི་གི་ཨ་ནི་གཅིག་གི་བོད་པའི་སྐད་ཡིག་ཆོས་རིག་གཞུང་དེ་ཚོ་སྲུང་སྐྱོབ་དང་གོང་འཕེལ་བཏང་ཡ། དེ་ག་ནང་བཞིན་གྱི་སྤྱི་ཚོགས་བདེ་དོན་དང་ཨ་ནི་མི་མང་གི་དཔལ་འབྱོར་ཡར་རྒྱས་བཏང་ཡ་དེ་ཚོ་རེད། དེ་ཡིན་དུས་ཆབ་སྲིད་ཀྱི་ཐོག་ལ་ལས་འགན་གལ་ཆེ་ཤོས་ཆགས་བསྡད་ཡོད་རེད། ང་ཚོ་དུས་ཚོད་ཡིན་ནའི་རེད། དཔལ་འབྱོར་ཡིན་ནའི་རེད། ད་མིའི་ནུས་པ་ཡིན་ནའི་རེད། ཚང་མ་ལོ་འདིའི་སྒང་ལ་སྤུངས་ཡ་འདི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་འདས་པའི་ལོ་བཞིའི་རིང་ག་ལ། བཞི་ལྷག་རིང་ག་ལ། ད་བཞི་ཕྱེད་ཀ་རིང་ག་རེད། དེའི་ནང་ལོགས་ལ་ཡ་དེ་ཆབ་སྲིད་ཀྱི་གནད་འགག་གི་ཐོག་ནས་དོན་དག་དེ་འདྲ་ཞིག་གྲུབ་སོང་བསམ་ཡ་འདྲ་པོ་ཅིག་དམིགས་བསལ་གང་མཐོང་མ་སོང་། ད་ནང་བཞིན་གྱི་ཨ་ནི་འཛིན་སྐྱོང་གི་ལས་དོན་འདྲ་པོ་ཕྱིན་པ་ཡིན་ནའི་རེད། ད་ང་ཚོ་དམངས་གཙོའི་ལམ་ལུགས་ལ་འགྲོ་གི་ཡོད་དུས་ཙམ་པ་ཁྲིམས་དང་སྒྲིག་གཞི་གཞིར་བཟུང་ཞིག་འགྲོ་དགོས་ཀྱི་ཡོད་རེད། དེ་འདྲའི་ཐོག་ལ་ཡིན་པ་ཡིན་ནའི་ཅིག་སྔས་མ་གི་འགྲོ་ལུགས་དང་དེ་ཚོ་གཞིར་བཟུང་འགྲོ་དགོས་ཀྱི་ཡོད། དེ་ཚོ་ཐོག་ལ་ཨོ་དེ་འདྲའི་ཅིག་ད་འདི་ཏག་ཏག་བསྡད་ཀྱི་མི་འདུག་གནང་སྟངས་དེ་འདུག་འགྲིག་གི་མི་འདུག་བསམ་བསམ་བསམ་བློ་དེ་འདྲ་མང་པོ་ཞིག་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ད་འདི་གའི་ཚང་མ་ལོག་ལ་ཡ་ཅིག་ངའི་ངོས་ནས་དཔེར་ན་ཆབ་སྲིད་ཀྱི་གནས་སྟངས་འདྲ་པོ་ཕྱིན་པ་ཡིན་ན། ད་ལྟ་ད་ངས་ཁ་སང་ཁ་ཉིན་དེ་བ་འགྲེལ་བཤད་མང་པོ་ཞུས་ཡོད། གང་ལྟར་རྒྱ་ནག་མཉམ་དུ་སྐད་ཆ་མ་བཤད་པའི་གི་ང་ཚོ་འགྲོ་ས་ཡོད་མ་རེད། བོད་མི་མང་གི་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་གི་ད་ཕྱོགས་གཅིག་ནས་རྒྱལ་བ་རིན་པོ་ཆེའི་དགོངས་གཞི་རེད། དེ་ནས་མང་ཚོགས་ཀྱི་མངོན་འདོད་རེད། དེ་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་དབུ་མའི་ལམ་གྱི་སྒྲིག་གཞི་འདི་ང་ཚོ་དཔེ་ཁ་ཞེ་གཉིས་མེད་ཀྱི་ཐོག་ནས་དེ་ག་རང་སྒང་ལ་ཡ་ད་ཅིག་ཤུགས་རྒྱབ་བྱས་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་དུས། བོད་རྒྱ་འབྲེལ་མོལ་ཡོང་བ་བྱེད་པ་ལ། ད་བསྐྱར་གསོ་ཡོང་བ་བྱེད་པ་ལ་ཨ་ནི་ད་རྒྱ་ནག་མཉམ་དུ་འབྲེལ་བ་བྱེད་དགོས་ཀྱི་ཡོད་དུས། རྒྱ་ནག་གཞུང་གི་འགོ་ཁྲིད་ཚོ་ལ་ཡ་ད་སྙོབ་ཡག་གི་ཐབས་ལམ་འདྲ་པོ་འདི་ག་འདྲ་འཚོལ་དགོས་ཀྱི་འདུག་གཙོ་བོ་འདི་སྤྱི་བཏང་གི་རྒྱ་ནག་འགོ་ཁྲིད་ཚོའི་བསམ་བློ་བཏང་སྟངས་འདི་ད་ཕྱིའི་གི་གནོན་ཤུགས་མང་པོ་རེ་སྤྲད་ན་ཁོ་ཚོ་འདོད་པ་མེད་པ་འདི་ད་དེ་སྔ་ཁོ་རང་ཚོའི་ལོ་རྒྱུས་ནང་ལོགས་ལ་འདུག་སེ་རེད། ཡིན་པ་ཡིན་ནའི་ཁོ་རང་ཚོ་ཐད་ཀར་ཡ་ལན་ང་ཚོ་ཚད་ལྡན་ཅིག་བྱེད་ཀྱི་མེད་དུས་ཙམ་པ་ཡང་ང་ཚོ་ཕྱི་ནས་ཕྱི་ལ་འབྲེལ་བ་མ་བྱེད་རང་བྱེད་བཟོ་བྱེད་ཆགས་བསྡད་ཀྱི་ཡོད་དུས། ང་སྲིད་སྐྱོང་ཐོབ་པ་ཡིན་ན་ད་རྒྱ་ནག་གཞུང་ལ་ཐད་ཀར་སྙོབ་ཡག་གི་ཐབས་ལམ་འདྲ་པོ་དེ་ག་རེ་ཡོད་རེད། དཔེར་ན་དམར་ཤོག་ཚོགས་པའི་གི་འགོ་ཁྲིད་ཟུར་པ་དེ་འདྲས། ད་ལྟའི་དམག་གི་འགོ་ཁྲིད་ཚོ་ཡིན་པ་ཡིན་ནའི་རེད། ཨ་ནི་དེ་བ་ཅིག་མཁས་དབང་དེ་འདྲས་ཡིན་པ་ཡིན་ནའི་རེད། ད་གང་ལྟར་སུས་ག་པར་སྙོབ་ཐུབ་ཀྱི་ཡོད་ནའི་འདི་ཐབས་ཤེས་ཆ་ཚང་ཞིག་བྱེད་ཀྱི་ཡིན། ངས་སྲིད་སྐྱོང་བྱས་པའི་གི་དུས་ཡུན་དེའི་རིང་ག་ལ་གང་ལྟར་སྡོམ་ཅིག་བརྒྱབ་བྱས་ང་ཚོ་ཐབས་ཤེས་འདི་འདྲས་བྱས་ཡོད་ད། ཨ་ནི་དོན་དག་འདི་འདྲས་ཅིག་གྲུབ་སོང་། དོན་དག་འདི་འདྲས་ཅིག་གྲུབ་མ་སོང་། གྲུབ་མ་དགོས་ཡ་གནས་སྟངས་འདི་འདྲས་ཆགས་སོང་ཟེར་ཡ་མང་ཚོགས་ལ་འགན་འཁུར་བའི་ཐོག་ནས་དེ་འདྲས་ཅིག་བྱས་ཡ་དེ་གསལ་པོ་གསལ་རྐྱང་ཡོད། ད་ད་ལྟ་བར་དུ་ལོ་བཞི་ཕྱེད་ཀ་ནང་ལོགས་ལ་ཡ་ག་རེ་གནང་ཡོད་དང་ག་རེ་གནང་མེད། གྲུབ་འབྲས་ག་རེ་ཐོན་ཡོད། གྲུབ་འབྲས་ག་རེ་ཐོན་མེད། དེ་གའི་ཚང་མ་ལོག་ད་ཞུ་ཚོད་དེ་ཡ་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་ཚོའི་ངོས་ནས་ཅིག་ཡང་གྲ་སྒྲིག་བྱེད་དགོས་ཡ་ནང་ལོགས་ནས་དཔེར་ན་ད་ད་ལྟ་བར་དུ་བཀའ་ཤག་གིས་གསལ་བཤད་གནང་བཞག་ཡོད་དེ་ནས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ལ་རྒྱ་ནག་གཞུང་སྐད་ཆ་བཤད་ཀྱི་མེད་པ་དེ་ཐག་ཆོད་པ་བཟོ་འདྲ་ཞིག་རེད། དེ་ཡིན་དུས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་ཀྱི་མཚན་ཐོག་ནས་གནང་དགོས་ཀྱི་ཡོད་དུས་ཙམ་པ་ལ་ད་འདི་རྒྱལ་བ་རིན་པོ་ཆེ་ལ་དགོངས་སྐོར་ཞུས་ནས་ཨ་ནི་དམིགས་བསལ་སྐུ་ཚབ་ཡིན་ནའི་རེད། སྐུ་ཚབ་ཟེར་གྱི་ཡོད་ནའི་རེད། ད་འདི་བསྐོ་དགོས་ཀྱི་འདུག་དང་མི་འདུག་ངའི་བསམ་བློ་བྱས་པ་ཡིན་ན་ད་འདི་བསྐོ་དགོས་ཀྱི་འདུག་བསམ་ཙང་། རྩ་བའི་སྲིད་སྐྱོང་དང་བཀའ་ཤག་འགན་འཁྱེར་གྱི་རེད། བོད་དོན་འབྲེལ་མོལ་གྱི་ལས་དོན་ཚོགས་ཆུང་འགན་འཁྱེར་གྱི་རེད། དེ་ཡིན་ནའི་དེ་ལ་ཡ་མི་རྐང་ཅིག་འགན་འཁྱེར་མཁན་ཅིག་ཡོད་པ་ཡིན་ན་ད་ཁོ་རང་གི་དུས་ཚོད་དང་རྣམ་དཔྱོད་དང་ཚང་མ་བོད་རྒྱ་འབྲེལ་མོལ་བསྐྱར་མཐུད་ཡོང་ཡག་གི་ཆེད་དུ་བཏང་ཡག་གི་ཆེད་དུ། དེ་འདྲའི་གི་གནས་སྟངས་ཅིག་སྒྲུབ་ཐུབ་ཡས་ལ་རྒྱལ་བ་རིན་པོ་ཆེ་ལ་དགོངས་སྐོར་ཞུས་བྱས་ཨ་ནི་ག་འདྲ་བྱེད་དགོས་ཀྱི་འདུག་ལྟ་ཡ་གཅིག་བྱས། དེ་ནང་བཞིན་གྱི་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་གི་ཅིག་ངོ་བོ་དང་རྣམ་པ་དང་དེ་ཚོ་ཚང་མ་ལེགས་བཅོས་བྱེད་དགོས་ཀྱི་འདུག་ད་ད་ལྟའི་གནས་སྐབས་འདྲ་བོ་ཕྱིན་པ་ཡིན་ན་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་ཆགས་ཀྱི་མི་འདུག་ཚོགས་ཆེན་ཆགས་ཏེ་མི་21ལྷག་ཅིག་20ལྷག་ཅིག་ཚོགས་ཆུང་ནང་ཡོད་དེ་དུས། ཨ་ནི་གོ་བསྡུར་རིམ་པ་དང་དེ་ཚོ་ག་འདྲས་ཡོང་གི་ཡོད་མེད་ད་འདི་ལེགས་བཅོས་བྱེད་དགོས་ཀྱི་འདུག་དེའི་ནང་ལོགས་ལ་བཀའ་བློན་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཚོགས་འདུའི་ནང་ལོགས་ལ་ཞུགས་དགོས་ཀྱི་འདུག་ཆབ་སྲིད་ཀྱི་གནས་སྟངས་ད་ལྟ་ང་ཚོ་མཉམ་འདུས་འགན་ཡིན་ཟེར་བ་རེད། མཉམ་འདུས་འགན་ཟེར་དུས་ཙམ་པ་ལ་བཀའ་ཤག་གི་བསམ་ཚུལ་དུ་གོ་བ་རེད། བཀའ་ཤག་ནང་ལོགས་ལ་གོ་བསྡུར་བྱས་སྦྱང་བཤད་བྱས་བྱས་གཏན་འབེབས་བྱས་ནས་བསམ་ཚུལ་དུ་གོ་བ་རེད་མ་གཏོགས། ད་བར་ལམ་དེ་བ་ཅིག་ལ་ཡ་ཅིག་ སྲིད་སྐྱོང་གི་གཏམ་བཤད་ཟེར་ཡ་བཟོ་འདྲ་དེ་འདྲའི་སླེབས་ཡོང་དུས་ཙམ་པ་ཨ་ནི་བཀའ་ཤག་གི་མཉམ་དུ་ཡོང་གི་ཡོད་རེད་ཡོང་གི་མ་རེད་ཟེར་ཡ་དྲི་བ་འདི་གཅིག་ཡོང་གི་འདུག་ལ། ལྷག་པར་དུ་བཀའ་བློན་རྣམ་པ་ཚོ་ཡིན་པ་ཡིན་ན་མང་ཚོགས་དཀྱིལ་ལ་མང་པོ་ཞིག་འགྲོ་དགོས་པ་རེད། དེ་སོ་སོའི་ལྷན་ཁང་གི་ལས་དོན་བྱེད་ཕྱོགས་ཙམ་དུ་མ་ཡིན་པའི་གི་བོད་སྤྱི་པའི་གི་རྩ་དོན་སྒང་ལ་གནས་སྟངས་ག་འདྲ་ཆགས་ཀྱི་འདུག་མང་ཚོགས་ཀྱིས་དྲི་བ་དྲིས་པ་ཡིན་ན་དེ་ལ་ལན་འདེབས་བྱེད་ཐུབ་མཁན་གྱི་བཀའ་བློན་རྣམ་པ་ཤ་སྟག་ཞིག་དགོས་ཀྱི་ཡོད་རེད་མ་གཏོགས་ཅིག་སོ་སོའི་ལྷན་ཁང་གཅིག་པོ་མ་གཏོགས་ཆབ་སྲིད་ཀྱི་འདི་སྒང་དོ་སྣང་མེད་པ། ད་དེ་དང་འབྲེལ་བའི་ཐོག་ནས་ད་ལྟ་ཆབ་སྲིད་ཀྱི་གནད་དོན་ཐོག་ལ་ཡ་ང་ཚོ་ཕྱི་དྲིལ་ལས་ཁུངས་ནང་ལོགས་ལ་འགྱུར་བ་བཏང་དགོས་ཡ་མང་པོ་ཞིག་འདུག་ད་བོད་དོན་རྒྱབ་སྐྱོར་ཚོགས་པའི་ནུས་པ་འདི་ཡང་ཉམས་འགྲོ་གི་ཡོད་པའི་གནས་སྟངས་ཅིག་ཆགས་འདུག་དེ་ཚོ་ཤུགས་ག་འདྲ་རྒྱག་དགོས་རེད། དེ་བོད་མིའི་སྒྲིག་འཛུགས་ངོས་ནས་སྲིད་བྱུས་ག་འདྲ་ཞིག་འཛིན་དགོས་ཀྱི་འདུག་དེ་སྲིད་བྱུས་གསལ་བོ་མེད་པའི་རྒྱུ་མཚན་ལ་བརྟེན་ནས་ཉམས་ཆག་འགྲོ་གི་ཡོད་པ་གཅིག་ཨ་ནི་དེ་ནས་ཡང་ང་ཚོ་སྤྱི་ཚོགས་འགྱུར་འགྲོས་ཤུགས་ཆེན་པོ་འགྲོ་གི་ཡོད་དུས་ཙམ་པ་ལ་ཨ་ནི་བོད་པ་འདི་ཚོ་ཕྱི་རྒྱལ་འགྲོ་ཡ་མང་ཙམ་བྱས། ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་ཚོ་ཏོག་ཙམ་མར་ཕྱིར་འཐེན་རྒྱག་གི་ཡོད་བཟོ་འདྲའི་གནས་སྟངས་དང་དེ་ཚོའི་སྒང་ལ་ཡང་བོད་དོན་རྒྱབ་སྐྱོར་ཚོགས་པ་ཤུགས་ཆེ་རུ་བཏང་ཡ་གི་ང་ཚོ་ནུས་པ་ཡོད་རེད་ལ། ད་ལྟ་ཆ་རྐྱེན་མང་པོ་ཞིག་ཚང་གི་འདུག་དེ་ཙམ་དེ་ཚོ་ཕྲན་ཁ་དེ་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་གི་ཕྱི་དྲིལ་ད་དྲིལ་བསྒྲགས་འགན་འཁྱེར་བྱས་འདི་ཤུགས་ཆེ་རུ་བཏང་ཡ་གི་སྡེ་ཚན་དེ་ལས་མི་དངོས་གནས་ཐག་ཆོད་པོ་དང་གནད་ཡོད་མི་བཞག་དགོས་ཡ། དེ་ནང་བཞིན་གྱི་རྒྱ་ཡིག་སྡེ་ཚན་བཟོ་འདྲ་བོ་བྱས་ན་དེང་སང་ད་ཞེ་དྲག་ཞེ་དྲག་གོ་ཡ་མེད་པའི་བཟོ་འདྲ་ཅིག་དེ་རྒྱ་ཡིག་སྡེ་ཚན་དེ་དྲུང་ཆེའི་གནས་རིམ་གྱི་ཐོག་ནས་རྒྱ་ཡིག་སྡེ་ཚན་ཅིག་བཞག་བྱས་ད་ང་ཚོ་རྒྱ་མི་རིགས་ལ་སྙོབ་སྟངས་འདི་གཞི་རྒྱ་ཆེ་རུ་བཏང་བྱས་ག་འདྲ་བྱེད་དགོས་ཀྱི་ཡོད་མེད། དེ་ནང་བཞིན་གྱི་སྔོན་མ་ཆབ་སྲིད་དྲུང་ཆེ་ཟེར་ཡ་ཚོ་ཡོད། ཆབ་སྲིད་དྲུང་ཆེ་ཚོ་ད་བསྐྱར་གསོ་བྱས་བྱས་དེའི་འགན་འཁྱེར་ཡ་དེ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ཟེར་ཡ་ཚོ་འགན་འཁྱེར། སྲིད་བྱུས་ཉམས་ཞིབ་ཁང་གི་ངོ་བོ་དེ་ཡང་གསལ་པོ་ཞེ་པོ་ཅིག་བཟོ་དགོས་ཡ་གནས་སྟངས་ད་དེ་འདྲའི་ཁྱོན་ཡོངས་ནས་གང་ལྟར་གནས་ཚུལ་མང་པོ་བྱུང་གི་འདུག་ད་ལྟ་མ་ཐུབ་པ་བྱེད་ཀྱི་མེད་པ། ང་སྲིད་སྐྱོང་ཆགས་པ་ཡིན་ན་བྱེད་དགོས་ཡ་བྱེད་ཐུབ་ཡ། ད་ག་སེ་བྱེད་མ་ཐུབ་ཡ་དེ་འདྲས་ཅིག་མི་མང་ལ་བྱེད་ཀྱི་ཡིན་ཟེར་ཡ་དེ་འདྲས་མ་ཡིན་པ་བྱས། འོ་དེ་འདྲས་ཀྱི་ཐོག་ལ་ད་ཆབ་སྲིད་ཀྱི་ཐོག་ལ་ཡིན་ན་དེ་འདྲས་རེད་ཞིག་རེད། ལགས་ལགས་སོ། ད་ལྟ་སྲིད་སྐྱོང་འོས་མི་དཔལ་ལྡན་སྐུ་ངོ་ཚོགས་གཙོ་མཆོག་གིས་མ་འོངས་ལས་དོན་བྱེད་ཕྱོགས་སྐོར་བཀའ་མང་པོ་ཅིག་གནང་སོང་། དེ་ཡིན་ན་ཡང་ད་ལྟ་དཔལ་ལྡན་ཚོགས་གཙོའི་འགན་འཁུར་བཞེས་མུས་སོང་ཙང་ཡང་སྲིད་སྐྱོང་ལས་དོན་གནང་ཕྱོགས་དང་དཔལ་ལྡན་ཚོགས་གཙོའི་ལས་དོན་གནང་ཕྱོགས་གཉིས་ཀྱི་ཐོག་ནས་ཨ་ནི་སྲིད་སྐྱོང་ཆགས་པ་ཡིན་ན་ཚོགས་གཙོས་གནང་མ་ཐུབ་པའི་ལས་དོན་དེ་འདྲ་ཡང་གནང་རྒྱུ་དེ་འདྲ་ག་རེ་ཡོད་རེད། ད་ངས་ད་ལྟ་བར་ཞུ་བསྡད་ཀྱི་ཡོད། ང་སྤྱི་འཐུས་ལོ་20་མན་ཞིག་འགྲོ་གི་ཡོད་རེད། ད་ཚོགས་གཙོ་ལོ་7་འགྲོ་གི་ཡོད་དུས་ཙམ་པ་ལ་ང་ཚོགས་གཙོ་ཡིན་པའི་ཆ་ནས་སྤྱི་འཐུས་ཀྱི་ངོས་ནས་འཛིན་སྐྱོང་ལ་དེ་འདྲ་ཞིག་བྱེད་དགོས་ཀྱི་འདུག་དེ་འདྲ་ཞིག་མཉམ་རུབ་བྱེད་ཐུབ་ཡ་འདུག་འཛིན་སྐྱོང་རང་ནས་དེ་འདྲ་བྱེད་དགོས་ཀྱི་འདུག་ཟེར་ཡ་བསམ་ཚུལ་ང་ཚོ་རྟག་པར་མཐོང་བསྡད་ཡ་ཞིག་རེད། ང་ཚོས་ཕར་འབྲེལ་བ་ཞུས་ནས་ཞུ་སྐུལ་ཞུ་ཡ་ཞབས་སྐུལ་ཞུ་དགོས་ཡ་ཚོ་ཞུ་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ད་དེ་འདྲའི་ནང་ལོགས་ནས་ཞུ་བསྡད་པ་འདི་གའི་ཚོ་ནང་ལོགས་ནས་འདི་མ་འགྲུབ་པ་འདི་མ་འགྲུབ་པ་འདི་མ་འགྲུབ་པ་དེ་འདྲ་ཡོང་བསྡད་ཀྱི་ཡོད་དུས་ད་ངས་སྲིད་སྐྱོང་ཆགས་པ་ཡིན་ན་ཨ་ནི་སྤྱི་འཐུས་ལྷན་ཚོགས་མཉམ་དུ་ཡང་ནུས་པ་སྤུངས་ནས་ག་རེ་བྱེད་དགོས་ཀྱི་འདུག་དེ་ཚོ་ཆ་ཚང་ཅིག་ད་ངས་རྒྱུས་མངའ་ཡོད་རེད། དེ་ཡིན་ཙང་འདི་ནུས་པ་སྤུངས་སྟངས་དང་དེ་ཚོ་ཐོག་ནས་ཅིག་ད་ལྟའི་ཆར་དཔེ་ཆ་བཞག་ན་ང་ཚོ་དམངས་གཙོ་ཀ་བ་གསུམ་གྱི་ནུས་པ་དེ་ག་འདྲས་སྤུངས་དགོས་ཀྱི་འདུག་དེ་ཚོའི་ཐོག་ལ་ཡིན་པ་ཡིན་ནའི། ང་ཚོ་གཅིག་གཅིག་ལ་ཡ་གཅིག་རྫིག་པོ་བྱེད་བསྡད་སྐད་ཆ་མ་རེད་བ། གཅིག་གཅིག་ལ་ཡ་གཅིག་བརྩི་དགོས་ཡ་དང་། མཐོང་སྤྲད་དགོས་ཡ་དང་དེ་འདྲ་བྱས་པ་ཡིན་ན་ང་ཚོ་ཐུན་མོང་གི་ནུས་པ་དེ་ཡར་སྤུངས་ཐུབ་ཀྱི་རེད། གཅིག་གཅིག་འགལ་ཟླའི་རྣམ་པ་མ་ཡིན་པ། རྩ་བའི་དམངས་གཙོའི་ཀ་བ་གསུམ་གྱི་གཅིག་སྤྱི་སྙོམས་སྟངས་འཛིན་ཚོ་ཡོད་པ་བྱས། འདིའི་ཐོག་ནས་ད་ཐུན་མོང་གི་ལས་ཀ་བྱེད་ཡ། ལྷག་པར་དུ་ཆབ་སྲིད་སྒང་ལ་ཡ་ནུས་པ་མཉམ་སྤུངས་བྱེད་ཡ་ག་རེ་ག་རེ་འདུག་དེ་ཚོ་ཚང་མ་ད་གསལ་པོ་ཞེ་པོ་ཅིག་ང་ཚོ་ཤེས་བསྡད་ཡོད། ད་ལྟ་ཡོང་ཐུབ་ཀྱི་མེད་པ་ཚོ་ང་སྲིད་སྐྱོང་ཆགས་པ་ཡིན་ན་འདི་འདི་བྱེད་ཐུབ་ས་རེད་ཟེར་ཡ་ཚོ་ད་ཁ་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ། ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་ཡིན་པ་ཡིན་ནའི་གྲོས་ཚོགས་དང་བཀའ་ཤག་གི་ནུས་པ་མཉམ་སྤུངས་བྱེད་ཡ། གཅིག་གཅིག་ཆེ་མཐོང་སྤྲད་དེ་ཚོའི་ཐོག་ལ་ཡ་ཏན་ཏན་ཤུགས་རྒྱབ་ཐུབ་ཀྱི་རེད། ལགས་སོ། ད་ཡིན་ནའི་འཛིན་སྐྱོང་གི་ལས་དོན་བྱེད་ཆེད་དེ་གྲོས་ཚོགས་ཀྱི་ལམ་སྟོན་དང་གྲོས་ཚོགས་ཀྱི་སྟངས་འཛིན། དེ་བཞིན་ཨ་ནི་རྒྱུན་གྲོན་ལ་སོགས་པའི་ད་ཅིག་དངུལ་རྩིས་ཀྱི་གཏོང་ལེན་ཁྲིམས་ཡིག་དེ་ག་ཚང་མ་གྲོས་ཚོགས་ནས་གཏན་འབེབས་གནང་གི་ཡོད་སོང་ཙང་ད་གྲོས་ཚོགས་ལ་འགན་དབང་གཅིག་གྱུར་ཅིག་ཡོད་རེད་པ་ལགས། ད་གྲོས་ཚོགས་དཔེར་ན་ད་ང་ཚོ་དབང་ཆ་ཆ་བགོས་འདིའི་ཐོག་ནས་བོད་རྒྱ་འབྲེལ་མོལ་གྱི་གནད་དོན་དང་ཆབ་སྲིད་ཀྱི་འགན་གཙོ་བོ་འདི་སྲིད་སྐྱོང་འཁྱེར་དགོས་རེད། བཀའ་ཤག་འཁྱེར་དགོས་རེད། དེ་ལ་ཡང་ང་ཚོས་ཐད་ཀར་ཕར་ཅིག་ག་ཚོད་རེད་ཇུས་གཏོགས་བྱེད་འགྲིག་གི་ཡོད་མ་རེད། ཁོ་སོ་མཚམས་འདི་མ་ཟིན་ན། དེ་ཡིན་དུས་བོད་རྒྱ་འབྲེལ་མོལ་གྱི་གནད་དོན་ཐོག་ལ་ཡང་དྲི་བ་ག་འདྲ་ཞིག་སླེབས་པ་ཡིན་ནའི་ད་ལྟ་བར་དུ་རྣམ་པ་ཚོ་ད་གྲོས་ཚོགས་ནང་ལ་གཟིགས་ཡོད་ཀྱི་རེད། དེ་ནང་ལོགས་ལ་ཁ་གསལ་པོ་ཅིག་ད་མ་ནི་རྩ་བའི་གནད་དོན་འདིའི་ཐོག་ལ་ཡང་གསུང་ཕོད་གསུང་འོས་པ་དང་གསུང་མ་འོས་པ་གནས་སྟངས་ཏན་ཏན་ཡོང་གི་རེད། ཚོགས་གཙོས་སྟངས་འཛིན་བྱས་པའི་སྐབས་ལ་ག་དུས་ནས་ཞུ་གི་ཡོད། གསུང་འོས་པ་ཡོད་ན་གསུང་རོགས་བྱེད་ཟེར་ནས། ད་གསུང་འོས་པ་དེ་འདྲའི་གི་ད་གསུང་ཡ་ཞིག་གང་ཡང་མི་འདུག་བ། ད་ལྟ་བར་དུ་གྲོས་ཚོགས་ནང་ལོགས་ལ་ཡ་གྲོས་ཚོགས་སྟངས་འཛིན་བྱེད་ཀྱི་ཡོད་རེད། བོད་རྒྱ་འབྲེལ་མོལ་སྐོར་དྲི་བ་དྲི་གི་ཡོད་རེད། ག་རེ་ཆགས་པ་ཡིན་ནའི་ལན་འདེབས་འདི་གའི་ནང་ལོགས་ལ་ཡ་ད་ཅིག་ དངོས་གནས་དྲང་གནས་གྲོས་ཚོགས་ལ་འགན་འཁུར་བའི་ཐོག་ནས་ད་ལྟ་བར་དུ་དཔེར་ན་གནས་སྟངས་འདུག་ཆགས་སོང་། འདི་འདྲས་བྱས་པ་ཡིན། འདི་འགྲུབ་སོང་། འདི་འགྲུབ་མ་སོང་ཟེར་ཡ་གི་བཀའ་ལན་ཅིག་གནང་ཐུབ་མི་འདུག་བ། དེ་ཡིན་ཙང་འདིར་གྲོས་ཚོགས་འགན་ངས་ཐེངས་གཅིག་མཇུག་བསྡོམས་གཏམ་བཤད་ཅིག་ལས་ལབ་མྱོང་། ད་གནད་དོན་འདི་ཚོ་ཐོག་ལ་ཡ་གྲོས་ཚོགས་ངོས་ནས་སྔ་མོ་ཡིན་ནའི་ཉན་ཞིབ་དེ་འདྲ་བྱས་ཡོད་རེད། མ་འོངས་པ་ཡིན་ནའི་ང་ཚོ་ཉན་ཞིབ་བྱེད་དགོས་ཐུག་མ་སྲིད་པ་མ་རེད་ད་ཟེར་བྱས་དེ་འདྲ་ཞུ་མྱོང་། ཡིན་པ་ཡིན་ནའི་ཨ་ནི་ད་འཛིན་སྐྱོང་ངོས་ནས་ཅིག་བཀའ་ལན་གནང་སྟངས་རེད། འགན་འཁྱེར་སྟངས་རེད། དེ་ཚོ་ཐོག་ལ་ཅིག་གྲོས་ཚོགས་འདོད་པ་ཁེངས་པ་ཅིག་ཡོང་ཐུབ་མི་འདུག་ལགས་ལགས། ད་སྤྱི་ཟླ་3་པའི་ཚེས་20་ཉིན་མོ་དེ་སྲིད་སྐྱོང་དངོས་གཞིའི་འོས་བསྡུ་དེ་གནང་གཏན་འཁེལ་བྱས་ཡོད་པ་སོང་ཙང་། ད་ལྟའི་སྔོན་འགྲོའི་ནང་ལ་ད་སྲིད་སྐྱོང་གི་འོས་མི་དང་པོ་དང་གཉིས་པའི་དབར་ལ་བར་ཁྱད་གང་འཚམ་ཅིག་ཡོད་ཡིན་པ་རེད། སོང་ཙང་ད་ད་ཆ་ཟླ་གྲངས་གཉིས་ཙམ་ཡོད་དུས་དེའི་ནང་ཚུད་ལ་འོས་འཕེན་པ་ཚོས་ཡང་བསམ་བློའི་ཀུན་སློང་བྱེད་ཕྱོགས་དང་དེའི་ཐོག་ལ་དགོངས་ཚུལ་ག་རེ་ཡིན་ན། ད་སྤྱི་བཏང་ཆ་ནས་བྱས་པ་ཡིན་ན། ཁ་སང་སྔོན་འགྲོའི་གི་ད་འོས་ཀྱི་གྲུབ་འབྲས་གསལ་བསྒྲགས་བྱས་ཚར་བའི་རྗེས་ལ་བར་ཁྱད་འདི་ག་ལ་གང་འཚམ་མཐོང་ཡོང་དུས་ཙམ་པ་ད་མི་ཚོ་སེམས་ཤུགས་ཆག་བྱས་ད་བཞག་ཤེ་ན་ཟེར་ཡ་བཟོ་འདྲ་ཅིག་རེད་དེ། ཡིན་ནའི་ད་ལྟའི་གནས་སྟངས་འདི་དེ་ལས་ལྡོག་སྟེ་མི་མང་ཚོའི་ནང་ལོགས་ནས་དཔེ་ཐུགས་ཁུར་ཞེ་པོ་བཞེས་གནང་གི་འདུག་ཨ་ནི་ལྷག་པར་དུ་ང་འདྲ་བོ་བྱས་ན་ད་ལྟ་ཅིག་སྔོན་འགྲོའི་གི་གྲུབ་འབྲས་འདི་ནང་ལོགས་ནས་དཔེར་ན་གངས་ཅན་སྐྱིད་གཤོངས་ནས་སྤྱི་བཏང་ཕྱི་ལོགས་ནས་མི་མང་པོ་ཅིག་འོས་བླུག་ག་སླེབས་འདུག་སྟེ། ད་དུང་ང་མང་ང་ཐོབ་ཤག་ད་ནང་བཞིན་དེའི་ས་གནས་ཁྱེད་རང་ཚོ་ཝ་ཤིང་ཊོན་ཌི་སི་ཡིན་པ་ཡིན་ནའི་ང་མང་ང་ཐོབ་བསྡད་ཀྱི་ཡོད་དུས་ཙམ་པ་འདི་རང་བཞིན་གྱི་གོ་བ་ཅིག་སྤྲད་བྱས། ད་གངས་ཅན་སྐྱིད་གཤོངས་ལ་ཡ་གི་འཛིན་སྐྱོང་བཀའ་ཤག་གི་ཕྱག་ལས་ག་རེ་གནང་གི་འདུག་ཉིན་རེ་ཉིན་རེ་ནས་མཐོང་བསྡད་མཁན་ཤ་སྟག་ཡིན་དུས་ཙམ་པ་ད་ཁོང་ཚོས་ང་ལ་རྒྱབ་སྐྱོར་མང་ང་བྱེད་ཡོང་དུས། ལྷག་པར་དུ་དེའི་ཌི་སི་འདྲ་བོ་ཞིག་ཡིན་པ་ཡིན་ནའི་རྣམ་པ་དུས་རྒྱུན་དུ་ནས་ད་བོད་པའི་སྤྱི་ཚོགས་དང་ཆབ་སྲིད་དང་དེ་ཚོའི་ཐོག་ལ་ཡ་ཐུགས་སྣང་གནང་བྱས་ཨ་ནི་གནས་ཚུལ་བཟོས་ནས་རྒྱང་སྲིང་གནང་གི་ཡོད་རེད། ད་དེ་ཚོ་རྒྱུས་ལོན་པའི་ཐོག་ནས་ང་ལ་རྒྱབ་སྐྱོར་བྱེད་ཡོང་དུས་ཙམ་པ་ལ་དེ་གཅིག་པུ་གི་གོ་བ་དེ་ས་གནས་མང་པོ་ཅིག་ལ་ལེན་དགོས་ཡག་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་བསམ་བསམ་གཅིག་རེད། ད་ནང་བཞིན་ས་གནས་མང་པོ་ཅིག་ལ་ཡ་དེ་སྔ་ང་ལ་རྒྱབ་སྐྱོར་བྱེད་མཁན་གྱི་ཚོགས་ཆུང་དེ་འདྲ་མེད་པ་དེ་ཚོ་དེང་སང་ད་ཚོགས་ཆུང་གསར་པ་བཙུགས་བྱས། ང་ས་གནས་དེར་ཡོང་རོགས་བྱེད་དེར་ཡོང་རོགས་བྱེད་ཟེར་ཁོ་རང་ཚོ་གོ་སྒྲིག་བྱེད་ཀྱི་ཡིན་ཟེར་བྱས་ནས་མ་སྐུལ་དང་བླངས་ཀྱི་ཐོག་ནས་འདུག་ཟེར་ནས་ཡོང་བསྡད་ཀྱི་འདུག་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ནའོ་ད་ང་ཚོ་སྔོན་འགྲོའི་སྐབས་ལ་ནོར་ཤག་ད་དངོས་གཞིའི་སྐབས་ལ་ཡ་ཏན་ཏན་འགྱུར་བ་འགྲོ་ས་རེད་ཟེར་ནས་གསུང་མཁན་མང་པོ་འདུག་དེ་ཡིན་དུས་ཟླ་བ་གཉིས་དེའི་ནང་ལོགས་ལ་ད་ལྟ་ང་དེ་བྱང་ཨ་མི་རི་ཀ་ལ་བཅར་བསྡད་ཡོད་རེད། ཁ་སང་ནིའུ་ཡོག་ནིའུ་ཇར་སི་ཡིན་པ་ཡིན་ནའི་ད་ང་ཡོང་བའི་ཉིན་མོ་དེ་ལ་ཁོ་རང་ཚོས་གསོལ་སྟོན་ཅིག་གྲ་སྒྲིག་བྱས་ཤག་དེ་ལས་མི་450་ཞིག་སླེབས། གྲ་རྒྱས་པོ་ཞེ་དྲག་བྱས། ཨ་ནི་གཏམ་བཤད་བྱས་པའི་སྐབས་ལ་མི་600་700་འདུག་བཞིན་སླེབས། ད་ང་ཁ་སང་སན་ཧྥ་རན་སི་ཀོ་པོར་ཊི་ལེན་ཕྱིན་པ་རེད། ད་རིང་དེ་དོ་དགོང་ཌི་སི་ལ་བཀའ་མོལ་ཞུ་ཡ་དང་། ད་ཤི་ཀ་གོ། མེ་ཌི་སན། མི་ནི་སོ་ཊ། ཊོ་རོན་ཊོ། ཧྥ་རན་སི། ཡོ་རོབ་འདི་སྦེལ་ཇམ། སུད་སི། ཨ་ནི་རྒྱ་གར་ནང་ལོགས་ལ་ད་གཞིས་ཆགས་ཁ་ཤས་ཅིག་ལ་ང་དུས་ཚོད་མ་འདང་སྙོབ་ཐུབ་མི་འདུག་དེ་ཡིན་ཙང་འདི་མ་གཏོགས་ཅིག་གི་ད་ལོ་གསར་ཚེས་པ་1་ནས་བྱས་ནས་སྤྱི་ཟླ་2་པའི་ཚེས་9་ནས་བྱས་ནས་སྤྱི་ཟླ་3་པའི་ཚེས་6་བར་དུ་རྒྱ་གར་ནང་ལོགས་ལ་ཆ་ཚང་སྐོར་ར་རྒྱག་ཡ་ཅིག་དང་། ཡང་སྤྱི་ཟླ་གསུམ་བཅུའི་དུས་དྲན་གྱི་རྗེས་ལ་ཡང་ས་ཁུལ་ཁག་ཅིག་ལ་འདུག་སྐོར་ར་བརྒྱབ་ནས། ད་ང་རང་གི་ཐོག་ནས་གང་ལྟར་སེམས་ཤུགས་མ་ཆག་པ་བྱས་ནས་མི་མང་ཚོས་རྒྱབ་སྐྱོར་བྱེད་ཀྱི་ཡོད་པ་ནང་བཞིན་བྱས་ནས། ཨ་ནི་ཅིག་ས་གནས་གང་མང་མང་ཅིག་ལ་ཡ་ཨ་ནི་ངའི་མ་འོངས་པའི་ལས་འཆར་ག་རེ་ཡིན་མིན་དེ་ངོ་སྤྲོད་བྱས་བྱས། འདི་བྱས་པ་ཡིན་ན་ཏན་ཏན་ད་ལྟའི་གི་གནས་སྟངས་ལ་འགྱུར་བ་གང་ལ་གང་འཚམ་ཞིག་འགྲོ་གི་འདུག་ལ། ད་དུང་ཡིན་ནའི་འགྱུར་བ་མང་དུ་འགྲོ་བྱས་རྒྱལ་ཁ་ཐོབ་ཡས་ཀྱི་རེ་བ་འདྲ་བོ་ཅིག་ཞུ་བསྡད་ཀྱི་ཡོད། ད་ག་ནང་བཞིན་ཅིག་འབད་བརྩོན་ཞུ་ཡ་ཡིན། ཨ་ནི་ངས་རྒྱབ་སྐྱོར་བྱེད་མཁན་ཚོ་ལ་ངས་དེ་ག་རང་ཞུ་བསྡད་ཀྱི་ཡོད། ང་སེམས་ཤུགས་ཆག་མེད་ད། ཁྱེད་རང་ཚོ་གིས་སེམས་ཤུགས་ཆག་མི་འདུག་ད་ང་ཚོ་ཧ་རུ་བུ་རུ་བྱས་འདུག་འོ་དེ་གལ་ཆེན་པོ་ཆགས་ཀྱི་འདུག་ཟེར་ཞུ་བསྡད་ཀྱི་ཡོད། རེ་བ་དེ་ག་རང་རྒྱག་གི་ཡོད། ལགས་ལགས། ད་སྡེ་ཚན་གཉིས་པ་དེ་གཞིས་ལུས་བོད་མིའི་མངོན་འདོད་སྒྲུབ་ཐབས་བྱེད་མཁན་སྐོར་དེ་བཀའ་འདྲི་ཞུ་ཡ་ཡིན། ཐོག་མ་དེ་དཔལ་ལྡན་ཚོགས་གཙོ་མཆོག་གིས་གཞིས་ལུས་བོད་མིའི་མངོན་འདོད་དེ་ག་འདྲས་ཅིག་ལ་ངོས་འཛིན་གནང་དགོས་ཀྱི་ཡོད་ན། ད་གཙོ་བོ་དེ་ཁོ་རང་ཚོས་ད་ལྟ་རང་ལུས་མེར་སྲེག་བཏང་མཁན་ཚོ་ཡིན་པ་ཡིན་ནའི། ད་ལྟ་བར་དུ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་ད་གདན་འདྲེན་ཞུ་ཐུབ་དགོས་ཀྱི་འདུག་གསུང་ཡ་དེ་རེད། ད་ཡིན་ནའི་འདི་ཡོང་བ་བྱེད་པ་ལ་རྒྱ་ནག་མཉམ་དུ་འབྲེལ་མོལ་ཡིན་ནའི་རེད། ཞི་མོལ་ཡིན་ནའི་རེད། དེ་འདྲའི་གི་ལས་རིམ་ཅིག་འགོ་བཙུགས་མ་ཐུབ་བར་དུ། འགོ་བཙུགས་མ་ཐུབ་བར་དུ་གཅིག་གི་དེ་ཡོང་ཡ་དེ་ཁག་པོ་རེད། དེ་ཡིན་དུས་ཙམ་པ་དེའི་སྔོན་ལ་ཡ་གང་ལྟར་རྒྱ་ནག་མཉམ་དུ་འབྲེལ་བ་སླར་གསོ་བྱེད་དགོས། བསྐྱར་གསོ་བྱེད་དགོས་ཡ་དེ་སྒང་ལ་ཡ་ཤུགས་རྒྱག་དགོས་ཀྱི་རེད། གཞི་ནས་ཨ་ནི་སྐད་ཆ་ཅིག་ཡོང་གི་རེད། ཨ་ནི་སྐུ་མདུན་ཆིབས་བསྒྱུར་གནང་ཐུབ་དང་མ་ཐུབ། གནང་ཐུབ་པ་ཡིན་ན་གནས་སྟངས་ག་འདྲ་ཅིག་འོག་གནང་ཐུབ་ཀྱི་རེད། དང་པོ་བོད་རྒྱ་འབྲེལ་མོལ་གྱི་དེ་ཤུགས་རྒྱག་ཡ་དེ་སྒང་ལ་བརྒྱབ་པ་ཡིན་ན་རང་བཞིན་གྱིས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་ཐུབ་དང་མ་ཐུབ་གནས་སྟངས་ཚོ་གསལ་པོ་བྱས་ནས་ཆགས་ཡོང་གི་རེད། དེ་ནས་ལྷག་པར་དུ་ད་དེའི་བར་ང་ཚོ་ གལ་ཆེ་ཤོས་དེ་གང་ལྟར་བོད་པའི་གི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཡ་དེ་རེད། དེ་ཡིན་དུས་བོད་ནང་ལ་ཡོད་མཁན་ཚོ་ཡིན་པ་ཡིན་ནའི་ཨ་ནི་ཅིག་བོད་པའི་སྐད་ཡིག་དང་ཆོས་དང་རིག་གཞུང་སྒང་ལ་ཡང་དོ་སྣང་མང་པོ་གནང་གི་ཡོད་རེད། ང་ཚོ་བཙན་བྱོལ་ནང་ལ་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེས་བཀའ་གནང་གི་ཡོད་རེད་དེ། ང་ཚོ་བོད་པའི་སྐད་ཡིག་དང་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་དེ་ཡང་ང་ཚོ་འཐབ་རྩོད་ཀྱི་ཆ་ཤས་གལ་ཆེན་པོ་ཞེ་པོ་ཅིག་རེད་ད་ཟེར་ནས་འདུག་ཟེར་ནས་བཀའ་གནང་གི་ཡོད་དུས། དེ་ལ་ང་ཚོ་མི་ཉམས་རྒྱུན་འཛིན་བྱེད་དགོས་ཡ། འཛིན་སྐྱོང་ངོས་ནས་མཐུན་རྐྱེན་ག་རེ་སྦྱར་དགོས་ཀྱི་འདུག་ད་ང་ཚོ་རིམ་པས་དུ་བ་ཅིག་ལྷན་ཁང་གི་ལས་དོན་བྱེད་ཕྱོགས་སྐོར་སླེབས་པ་ཡིན་ན་ངས་དེའི་སྐབས་དེ་ལ་ཞུ་ཆོག་གི་རེད། དེ་ཡིན་དུས་དབུ་མའི་ལམ་གྱི་སྲིད་བྱུས་ཟེར་དུས་ཙམ་པ་ལ་ཡང་ང་ཚོ་ཕུགས་ཀྱི་བོད་དོན་བདེན་མཐའ་གསལ་ཡ་ཙམ་དུ་མ་ཡིན་པའི་ད་ལྟའི་འཕྲལ་སེལ་གྱི་བོད་པ་ལ་དཀའ་ངལ་འཕྲད་བསྡད་ཡ་དེ་ཚོ་ཡིན་པ་ཡིན་ནའི། བོད་པའི་སྐད་ཡིག་དང་ཆོས་རིག་གཞུང་ཁོར་ཡུག་དང་བཅས་པ་མི་ཉམས་ག་ཚོད་རེད་ད་ཉམས་ཆག་མ་འགྲོ་ཡ་དང་། ལྷག་པར་དུ་བོད་མི་ཚོ་གི་འཐབ་རྩོད་བྱེད་སྟངས་ཀྱི་ཐོག་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དང་། ཨ་ནི་ས་གནས་མི་རིགས་རང་སྐྱོང་གི་ཁྲིམས་དང་། རང་སྐྱོང་ལྗོངས་ཀྱི་ཁྲིམས་དང་། ས་ཁུལ་སོ་སོ་སོའི་གི་ད་ཁྲིམས་དེ་ཚོ་ལ་སློབ་སྦྱོང་བྱས་རྗེས། ཨ་ནི་འཐབ་རྩོད་བྱེད་སྟངས་ག་འདྲ་བྱེད་དགོས་ཀྱི་ཡོད་མེད་དེ་ཚོ་ངོ་སྤྲོད་བྱེད་ཡ་དང་། བོད་མི་ཚོ་གི་སློབ་སྦྱོང་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་ཀྱི་འདུག་དེ་ཚོའི་ཐོག་ལ་ཡིན་པ་ཡིན་ནའི་ང་ཚོས་མཐུན་འགྱུར་ཏན་ཏན་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་དེ་ཚོ་དྲན་ཁ་འཕྲལ་སེལ་དཀའ་ངལ་འཕྲད་ཡ་ལ་ཕན་ཐོགས་ཞེ་པོ་ཅིག་ཡོད་རེད། འོ་དེ་འདྲ་ཞུ་ཡ་ཡིན། ལགས་རེད། ད་བོད་ནང་ཛ་དྲག་དཀའ་ངལ་ཡོད་ཐག་ཆོད་རེད། ད་བར་དུ་བོད་མི་143་ཙམ་གྱིས་རང་ལུས་མེར་སྲེག་བཏང་བ་རེད། དེ་ཕྱི་ལོ་2009་ནས་བརྩིས་པ་ཡིན་པ་ཡིན་ན། དུས་ད་ལྟ་བར་དུ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གྲངས་ཐོ་དེ་143་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་གྲངས་ཐོ་དེ་142་ཆགས་ཀྱི་ཡོད་རེད། ཨ་ནི་ད་བོད་རིགས་ཡོངས་ཀྱིས་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་ཀྱི་འདུག་རྒྱལ་བ་རིན་པོ་ཆེ་མཇལ་དགོས་ཀྱི་འདུག་གསུང་ཐོན་དགོས་ཀྱི་འདུག་ཟེར་ཏེ་ཚང་མས་དགོངས་པ་ཆུ་འདོད་ལྟར་ཞུ་གི་ཡོད་རེད། ད་ཡིན་ན་ཡང་དེ་སྔོན་ཡང་ཕྱི་ལོ་1987་ལོ་ལ་ཏཱ་ལའི་བླ་མར་འཛིན་པའི་བྱེད་ཕྱོགས་དོན་ཚན་ལྔ་ཟེར་གྱི་ཡང་ཡིག་ཆ་ཅིག་བྱུང་རྗེས། རྒྱལ་བ་རིན་པོ་ཆེ་ད་གང་ལྟར་བོད་ལ་གཏན་མར་བཞུགས་མ་ཐུབ་པ་ཡིན་པ་ཡིན་ན་ཡང་བོད་ལ་ཆིབས་བསྒྱུར་གནང་ཡ་ད་དེ་ཚོ་ཡིག་ཆ་ཅིག་རྒྱ་ནག་གཞུང་གིས་ཚུར་ཕུལ་བ་རེད། ད་ད་ལྟའི་ཆ་ལ་ད་བོད་རྒྱ་འབྲེལ་མོལ་ཧ་ལམ་རྩ་ཆད་ཕྱིན་པ་ལྟ་བུ་ཅིག་བྱས་རྗེས། ད་ལྟ་གོང་དུ་སྐུ་ངོ་བཀའ་གནང་སོང་ལ་མེད་པའི་གནས་སྟངས་ཅིག་རེད། སོང་ཙང་ད་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་ནི་བོད་དོན་བདེན་མཐའ་གསལ་ཐབས་རེད། ད་གཞིས་ལུས་བོད་མིའི་མངོན་འདོད་དེ་སྒྲུབ་ཐབས་ག་འདྲས་ཤིག་གནང་གི་ཡོད་ན་ལ་དེ། བྱས་ཙང་ད་གཞིས་ལུས་བོད་མིའི་མངོན་འདོད་ཟེར་ཡ་འདི་ད་གིན་ང་ཚོ་ད་བཀའ་མོལ་གནང་བ་ནང་བཞིན་རེད་བ། དེ་ཡིན་ཙང་ང་ཚོ་ཐད་ཀར་གྱི་ལས་གཞི་དང་དེ་འདྲའི་མང་པོ་ཅིག་གི་ཐོག་ནས་བོད་ནང་ལོགས་ལ་སྙོབ་ཐུབ་མེད་པ་དེ་གསལ་པོ་རེད། ད་ལྟའི་ཆབ་སྲིད་ཀྱི་གནས་སྟངས་ཀྱི་འོག་ནས་སྙོབ་ཐུབ་མེད་པ་གསལ་པོ་ཡིན་དུས། ངས་ད་གིན་ཞུ་ཡ་དང་བོད་མི་གཞིས་ལུས་བོད་མིའི་མངོན་འདོད་འགྲུབ་པ་བྱེད་པ་ལ་བོད་རྒྱ་འབྲེལ་མོལ་སླར་གསོ་བྱེད་དགོས་རེད། ད་འདི་སླར་གསོ་བྱེད་ཡ་འདི་ལ་ད་ལྟ་བར་དུ་ང་ཚོས་ཕུལ་བཞག་པའི་ཡིག་ཆ་འདི་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཟེར་ཡ་འདི་སྒང་ལ་གནས་བསྡད་ཡོད་རེད། ད་འདི་གཞི་འཛིན་དགོས་ཀྱི་ཡོད་རེད། སློབ་དཔོན་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་གནང་པའི་སྐབས་ལ་ཡིན་ནའི་ང་ཚོ་བརྗོད་གཞི་གཅིག་དང་བརྒྱུད་ལམ་གཅིག་ཟེར་ཡ་འདི་ང་ཚོ་འགྲོ་བསྡད་ཀྱི་ཡོད་རེད། ད་འདི་འབྲེལ་མོལ་ཡོང་ཡ་གི་ཆེད་དུ་ཐབས་ལམ་ད་ཡོད་རྒུ་རྩལ་སྤྲུགས་ཅིག་ངས་འཚོལ་གྱི་ཡིན། འདི་འདྲ་ཅིག་བྱུང་སོང་བྱུང་མ་སོང་ཟེར་ཡ་གི་ལན་འདོམས་སྐྱོར་ཡ་ཅིག་ངས་བཟོ་གི་ཡིན་ཟེར་ནས་འདི་ཞུ་གི་ཡོད་རེད། ད་ནང་བཞིན་བྱས་ནས་ད་ལྟ་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཙམ་མ་ཡིན་པའི་གི་ད་འདིའི་རྗེས་ལ་ང་ཚོ་གོམ་པ་ག་འདྲ་ཞིག་རྒྱབ་དགོས་ཐུག་སྲིད་པ་རེད་ཟེར་ཡ་དེ། ག་རེ་ཟེར་ན་རྒྱ་ནག་གིས་ཁེ་ཕན་མང་པོ་ཞིག་ལྟ་དགོས་ཀྱི་ཡོད་རེད་བ། ང་ཚོ་བོད་རྒྱ་འབྲེལ་མོལ་ཡོང་ཡ་ཆེད་དུ། དེ་ཚོ་འདྲ་བོ་ཕྱིན་པ་ཡིན་ནའི་ངའི་ཀླད་པ་ནང་གསལ་པོ་ཞེ་དྲག་ཡོད། ང་སྲིད་སྐྱོང་འདུག་ཆགས་པ་དང་ང་ཚོ་རིམ་པ་གཉིས་པའི་གི་གོམ་པ་ག་འདྲ་ཞིག་རྒྱག་དགོས་ཀྱི་རེད། འདིའི་གི་ཡིག་ཆ་འདི་ཚོ་གི་ཆ་ཚང་ཞིག་གྲ་སྒྲིག་བྱེད་ཀྱི་ཡིན་ཟེར་ནས། ད་ད་ལྟ་ག་རེ་རྒྱག་གི་ཡིན་པ་ཟེར་ན་ངས་འདི་ཚོ་ཞུ་ཐུབ་ཡ་དེ་འདྲ་མ་རེད། ཞུ་འོས་ཡ་དེ་འདྲ་མ་རེད། དེ་ཡིན་དུས་དེ་འདྲ་བོ་བྱས་ན་ངའི་ཐོག་ནས་གསལ་པོ་ཞེ་པོ་ཅིག་ཡོད། དེ་ངས་བང་བསྒྲིགས་རྗེས་རིམ་པས་མང་ཚོགས་ཀྱི་ཏན་ཏན་དེའི་ནང་ལོགས་ལ་ཡ་གནས་ཚུལ་གསལ་པོ་ཆགས་ཡོང་ཡ་ཅིག་ཆགས་ཀྱི་རེད། ལགས་ལགས་སོ། ད་སྡེ་ཚན་གསུམ་པ་དེ་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་དེ་གོང་འཕེལ་གཏོང་ཐབས་བྱེད་མཁན་སྐོར་ལ་བཀའ་འདྲི་ཞུ་ཡ་ཡིན། ད་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཛམ་གླིང་ནང་ལ་མཚན་སྙན་གྲགས་ཤིན་ཏུ་ཆེན་པོ་རེད། ཨ་ནི་གཟེངས་རྟགས་ལ་ཆ་མཚོན་པ་ཡིན་པ་ཡིན་ན་152་ཙམ་བཞེས་པ་དང་། ད་ཕྱག་དེབ་དཔེར་ན་སྐུ་མདུན་གྱི་གསུང་འབུམ་དེ་ཚོ་མར་བསྡུས་ཡོང་དུས་111་ཙམ་ཡོད་རེད་ཟེར། ད་གྲངས་འབོར་དེ་ཚོ་ཡིན་པ་ཡིན་ན་ཡང་ད་སྐྱེ་བོ་ཕལ་པ་གཅིག་གིས་གནང་ཐུབ་ཡ་གཅིག་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད། ད་གོང་ས་མཆོག་གི་བཀའ་དགོངས་སྒྲུབ་ཡ་དེ་ཤིན་ཏུ་གལ་ཆེན་པོ་སོང་ཙང་། ད་དེའི་ནང་ལ་དཔེར་ན་བོད་མིའི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་རེད། ལེགས་བྱང་འདི་གས་རྒྱུན་འཁྱོངས་གནང་དགོས་ཡ་རེད། ཨ་ནི་འདི་འདྲའི་གི་ད་གོང་ས་མཆོག་གི་བཀའ་སློབ་འདི་གས་ཟབ་ཞིང་རྒྱ་ཆེ་བ་ཅིག་ཡོད་རེད། དེ་ཚོའི་ཐོག་ལ་ཡང་སྐུ་ངོ་གི་བཀའ་དགོངས་སྒྲུབ་རྒྱུའི་ཐོག་ལ་དགོངས་གཞི་ག་རེ་ཡོད་ན་ཅིག་བཀའ་འདྲི་ཞུ་གི་ཡིན། ད་ང་ཚོ་དཔེར་ན་ད་དེང་སང་རྒྱལ་བ་རིན་པོ་ཆེ་ཆབ་སྲིད་དང་འཛིན་སྐྱོང་སྐུ་དབང་རྩིས་སྤྲོད་གནང་གྲུབ་པའི་རྗེས་ལ་མང་ང་ད་ཆོས་ཕྱོགས་དང་འཛམ་གླིང་སྤྱིའི་བདེ་རྩ་ཐོག་ལ་ཡང་ཕྱག་ལས་གནང་བསྡད་པ་དེའི་ནང་ལོགས་ནས་ལམ་སྟོན་མང་པོ་ཞེ་པོ་ཅིག་ཡོད་རེད། དཔེར་ན་ངས་ཆོས་རིག་ལས་ཁུངས་སུ་རུ་ཕྱིན་པ་ཡིན་ན། ད་ང་ཚོ་ལས་ཀ་བྱེད་ཡག་གི་ནུས་པ་ཞེ་པོ་ཞིག་འདུག་ཆོས་རིག་ལས་ཁུངས་གཅིག་པོ་ལ། ཡིན་པ་ཡིན་ནའི་འདི་ནུས་པ་འདི་ད་ལྟ་ང་ཚོ་འདོན་མ་ཐུབ་པ་བྱས་བྱས་ལྡབ་མང་པོ་ང་ཚོ་བྱས་འདུག་དཔེར་ན་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཆེན་མོ་བཞི་དང་གཡུང་དྲུང་བོན་བཅས་པའི་བླ་ཆེན་རྣམ་པ་ཚོ་ལ་ང་ཚོ་ཕར་བཅར་བྱས། ཁོང་རྣམ་པ་ཚོ་ལ་ང་ཚོའི་འཆར་གཞི་ཕར་ཕུལ་ཡ་དེ་འདྲ་ཡོང་གི་རེད། ད་འདི་གཙོ་བོ་འདི་ད་གཞོན་སྐྱེས་ཀྱི་མི་རབས་སྐྱེད་སྲིང་བྱེད་ཡ་དང་གསོ་སྐྱོང་བྱེད་ཡ་དེ་སྒང་ལ་འདྲ་པོ་ཕྱིན་པ་ཡིན་ན། ཆོས་རིག་ལས་ཁུངས་འདི་གི་གཞོན་སྐྱེས་མི་རབས་དང་ཨ་ནི་བླ་ཆེན་རྣམ་པ་དང་དགོན་སྡེ་ཁག་ལ་ཡ་འབྲེལ་བ་བྱེད་ས་གི་ཟམ་པ་བཟོ་རུ་བྱས་ནས། རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ནའི་རེད། ཕྱི་རྒྱལ་ཁག་ལ་ཡིན་པ་ཡིན་ནའི་རེད། དེའི་ནང་ལ་ཡང་ད་ཅིག་དཔེར་ན་ཕྱི་རྒྱལ་ཁག་ལ་ཡིན་ན་ཟླ་བ་3་གྱི་གུང་སེང་ཡོད་རེད། ཟླ་བ་3་གྱི་གུང་སེང་གི་དུས་ཚོད་འདིའི་ནང་ལོགས་ལ་ནང་ཆོས་ངོ་སྤྲོད་བྱས་མཚོན་པའི་གི་བོད་པའི་སྐད་ཡིག་དང་ཆབ་སྲིད་ངོ་སྤྲོད་བྱེད་ཡ་གི་ལས་རིམ་དེ་འདྲའི་ང་ཚོ་གསར་པ་མང་པོ་ཞེ་པོ་ཅིག་སྤེལ་ཐུབ་ཡ་འདུག་མཐུན་རྐྱེན་མང་པོ་ཞེ་པོ་ཅིག་དགོན་སྡེ་ཁག་ལ་འདུག་ད་ནང་བཞིན་བྱས་ནས་དེ་ཕྱི་རྒྱལ་ཁག་ལ་ཡིན་པ་ཡིན་ན་ད་ང་ཚོ་ཆོས་ཚོགས་800་ལྷག་བཤད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཆོས་ཚོགས་དེ་ཚོ་ནང་ལོགས་ལ་མཐུན་རྐྱེན་མང་པོ་ཅིག་ཡོད་རེད། དེ་ཚོ་བླ་ཆེན་ཁག་ལ་འབྲེལ་བ་བྱེད། ཨ་ནི་ཆོས་བརྒྱུད་སོ་སོ་སོའི་གི་ཆོས་ཚོགས་དེ་ཚོ་འབྲེལ་བ་བྱེད་ནས་དེ་ཚོ་ང་ཚོ་མཉམ་རུབ་བྱས་ནས་གང་ལྟར་གཞོན་སྐྱེས་ཀྱི་མི་རབས་ཚོ་ལ་དེང་དུས་ཀྱི་ཤེས་ཡོན་ཙམ་དུ་མ་ཡིན་པའི་གི་ཨ་ནི་ཅིག་བོད་པའི་གི་ཆོས་དང་རིག་གཞུང་དང་འབྲེལ་བའི་གི་བཟང་སྤྱོད་ཀྱི་བསླབ་བྱ་དང་ཤེས་ཡོན་དེ་སྤྲད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག་འདི་འདྲ་བོ་ཅིག་ནས་ད་ལྷན་ཁང་གཅིག་གི་གནས་སྟངས་འདྲ་བོ་ཞུས་པ་ཡིན་ནའི་ང་ཚོ་དེ་འདྲ་བྱེད་ཐུབ་ཡ་འདུག་ཞེས་ཞུ་གི་ཡོད། ལགས་ལགས་སོ། བོད་མིའི་ཆོས་དང་རིག་གཞུང་རེད། དེ་གས་ད་མི་ཉམས་རྒྱུན་འཛིན་གནང་ཐུབ་ས་གཙོ་བོ་དེ་བོད་མིའི་གཞིས་ཆགས་ཐོག་ཏུ་ཆགས་ཀྱི་ཡོད་རེད། གཞིས་ཆགས་སྲ་བརྟན་ཐོག་ལ་ཡང་ད་སྔ་མོ་ཡིན་པ་ཡིན་ན་སོ་ནམ་ཞིང་ལས་བྱས་ཀྱི་འགྲིག་གི་ཡོད་རེད། ད་ཆ་ད་དུས་ཀྱི་འགྱུར་འགྲོས་ཆེན་པོ་ཕྱིན་ཚར་བ་རེད། མི་རབས་བརྗེ་པོ་ཐེབས་ཚར་བ་རེད། བོད་མི་ཚོ་ལ་ཤེས་ཡོན་ཡག་པོ་ཐོབ་ཡོད་རེད། དེ་འདྲ་ཡིན་དུས་ད་དེང་རབས་ཅན་དུ་གྱུར་རྗེས་བོད་མིའི་ཡང་འདུས་སྡོད། ལྷག་པར་དུ་ལྷོ་ཕྱོགས་གཞིས་ཆགས་ཁག་དེ་གའི་སྲ་བརྟན་གནས་ཐུབ་པའི་ཐོག་ལ་དགོངས་གཞི་ག་རེ་ཡོད་ན་དེ་མདོར་བསྡུས་གསུང་རོགས་གནང་ཞུ་གི་ཡིན། ད་ངས་འདི་ཞུ་གི་ཡོད། ང་སྲིད་སྐྱོང་ཆགས་པ་དང་ཟླ་བ་3་ནང་ལོགས་ལ་གཞིས་ཆགས་སོ་སོ་སོའི་གི་གནས་བབ་ཆ་ཚང་ཞིག་བསྐྱར་ཞིབ་བྱས་ཚར་བ་བྱེད་ཀྱི་ཡིན། ག་ཚོད་ད་ལོ་དང་པོ་འདི་སྔོན་རྩིས་འདི་ནི་འདི་སྔོན་ནས་ཚར་འགྲོ་གི་རེད། ད་རྗེས་མ་ལོ་4་ཞིག་ལྷག་གི་ཡོད་རེད། འདིའི་ནང་ལོགས་ལ་ཕར་འཆར་གཞི་དང་ལྡན་པའི་ཐོག་ནས་ལས་ཀ་སྒྲུབ་དགོས་ཀྱི་འདུག་མ་གཏོགས་ཅིག་གིས་ད་ལྟ་ནང་བཞིན་ཨ་ནི་ཅིག་བཀའ་བློན་ཅིག་ཕེབས། དྲུང་ཆེ་ཅིག་ཕེབས། ཨ་ནི་མི་མང་བདེ་སྡུག་ཞུས། ཨ་ནི་སྒྲུབ་ཐུབ་ས་རེད་བསམ་ག་རེ་ཟེར་རེད། ད་འདོད་པ་ཡོད་ན་ནི་ཁས་བླངས། འདོད་པ་མེད་ན་འདུག་བཞག་བྱས་མ་ཡིན་པའི་འཆར་གཞི་དང་ལྡན་པ་ཡིན་ན་ཁོ་བཀའ་བློན་གཅིག་དང་དྲུང་ཆེ་གཅིག་ཕྱིན་པའི་སྐད་ཆ་མ་རེད། ལས་བྱེད་གཅིག་ཕྱིན་པའི་སྐད་ཆ་མ་རེད། ཁོ་འཆར་གཞི་གཞི་བཟུང་བྱས་ནས་སྒྲུབ་དགོས་ཡ་གི་གནས་སྟངས་ཡིན་དུས་གཞིས་ཆགས་སྲ་བརྟན་ཟེར་གྱི་ནའི་རེད། གཞིས་ཆགས་ངས་གཞིས་ཆགས་ཡར་རྒྱས་ལས་གཞི་ཟེར་ལབ་ཀྱི་ཡོད། གཞིས་ཆགས་སོ་སོ་སོ་ནང་ལ་ཡང་གཞིས་ཆགས་ཡར་རྒྱས་ཚོགས་ཆུང་བཙུགས་ཀྱི་ཡིན། བསམ་བློ་འདི་མང་ཚོགས་ནས་དང་པོ་ཡར་ཡོང་། ཨ་ནི་དེའི་སྒང་ལ་ད་ནང་སྲིད་དང་འབྲེལ་ཡོད་ལྷན་ཁང་། འཕྲོད་བསྟེན་རེད། ཨ་ནི་ཤེས་རིག་ལས་ཁུངས་རེད། དེ་ཚོ་གི་དཔེར་ན་ཀེ་བི་ནེཊ་ཀོ་མི་ཊི་དེ་འདྲས། བློན་ཆེན་གྱི་ཚོགས་ཆུང་དེ་འདྲས་བཙུགས་བྱས། དེ་ན་དེ་འདྲས་མ་བང་དེ་ནི་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་མཐུན་རྐྱེན་ག་རེ་ག་རེ་སྦྱར་དགོས་ཀྱི་འདུག་ད་ས་ཆ། ལམ་ཁ། ཆུ། གློག་དེ་ཚོ་ཅང་ག་འདི་བྱས་ནས་ཨ་ནི་གཞི་རྒྱ་ཆེ་བའི་གི་ད་ཐབས་འཆར་གཞི་ཅིག་དགོས་ཀྱི་འདུག་མ་གཏོགས་ཅིག་གི་ཁ་ཚ་ཁ་ཁྲེལ་ཁྲེལ་གཅིག་པོ་ཅིག་གི་ལྟ་ཡ་དེ་གི་འགྲིག་གི་མི་འདུག་འདི་མ་སི་ཊར་པི་ལན་ཅིག་དགོས་ཀྱི་འདུག་དེ་ཡིན་ཙང་མ་ད་སློབ་གྲྭ་གི་འགྲོ་སྟངས་རེད། སྨན་ཁང་གི་འགྲོ་སྟངས་རེད། ཨ་ནི་ཅིག་གང་ལྟར་གཞིས་ཆགས་ཡར་རྒྱས་བཏང་ཡ་བཤད་ཡོང་དུས་ཙམ་པ་ལ་མི་ཚུར་འཁོར་ཐུབ་དགོས་པ་རེད། མི་ཚུར་འཁོར་བ་ལ་སྒྲིག་འཛུགས་མང་དུ་བཏང་དགོས་པ་རེད། སྒྲིག་འཛུགས་མང་དུ་བཏང་ཡ་ལ་ད་ལས་གཞི་གསར་པ་མང་པོ་ཅིག་རྩོམ་མ་ཡོང་ན། ཨ་ནི་ཁོ་མི་ཚུར་འཁོར་ཐུབ་ཡ་ཡོད་མ་རེད་པ། འོ་འདིའི་ཐོག་ལ་འདྲ་བོ་ཕྱིན་པ་ཡིན་ནའི་ད་ངས་ཞིབ་ཞིབ་ཕྲ་བ་དེ་འདྲ་མང་པོ་ཅིག་ཞུས་ཚར་བ་རེད། ལགས། ད་ཤེས་རིག་དང་འབྲེལ་བའི་ཐོག་ལ་རྩ་བའི་བཀའ་འདྲི་ཁ་ཤས་ཞུ་ཡ་འདུག་དེ་ནས་ད་གཙོ་བོ་དེ་ད་ལྟ་བོད་སློབ་འཛིན་སྐྱོང་ཚོགས་པའི་སློབ་གྲྭ་ཡོངས་རྫོགས་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ལ་རྩིས་སྤྲོད་ཟིན་པ་རེད་དེ། ཡིན་ན་ཡང་རྩིས་སྤྲོད་གནང་རྒྱུའི་ཐག་གཅོད་དེ་གནང་རྗེས་རྩིས་ལེན་རྩིས་སྤྲོད་དེ་ད་དུང་ཡང་མ་ཐོབ་པ་བྱས་ཀྱི་ལོ་ངོ་མང་པོ་ཅིག་འགོར་བསྡད་ཡོད་སོང་ཙང་། ད་དགེ་སློབ་ཡོངས་ལ་དཀའ་ངལ་མང་དག་ཅིག་འཕྲད་ཀྱི་འདུག་ཟེར་གྱི་དེ་འདྲའི་གསུང་མཁན་མང་དག་ཡོད་སོང་ཙང་། དཔལ་ལྡན་ཚོགས་གཙོ་མཆོག་སྲིད་སྐྱོང་དུ་བདམས་ཐོན་བྱུང་པ་ཡིན་ན་འཕྲལ་མ་ཉིད་དུ་དཀའ་ངལ་དེ་སེལ་ཐབས་ག་འདྲ་ཞིག་གནང་གི་ཡོད་ན་དེ་བཀའ་འདྲི་ཞུ་ཆོག་ངའི་བསམ་བློ་འདི་གསལ་པོ་ཞེ་པོ་ཅིག་ད་འདི་རྩིས་སྤྲོད་ལེན་དེ་ཡོང་ཐུབ་ཀྱི་རེད་དང་མ་རེད་ཟེར་ཡ་གི་ད་བཟང་རྟགས་ངན་རྟགས་ཅིག་ཆོད་དགོས་ཀྱི་འདུག་མ་གཏོགས་ཅིག་ད་ལོ་4་ལྷག་ནང་ལོགས་ལ་འདུག་བྱེད་དུས་ཕྱོགས་གཅིག་ད་ལོ་4་ཟེར་ཡ་ཐུང་ཐུང་རེད། ཕྱོགས་གཞན་པ་ཅིག་ནས་བྱས་པ་ཡིན་ན་ལོ་4་དེ་མི་རབས་གཅིག་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ལྟའི་སློབ་གྲྭའི་གི་བོད་སློབ་འཛིན་ཚོགས་ཀྱི་ཁྱབ་ཁོངས་ཀྱི་སློབ་གྲྭ་ཚོའི་གནས་སྟངས་ཚོ་དཔེ་མི་སྲིད་ང་ཚོ་བོད་པའི་སློབ་ཕྲུག་ཚོ་ལ་ཡང་གྱོང་གུན་ཆེན་པོ་ཆགས་བསྡད་ཀྱི་ཡོད་དུས་དེ་བཟང་རྟགས་ངན་རྟགས་ཅིག་བཅོས། ད་རྩིས་ལེན་ཐུབ་ཀྱི་ཡོད་པ་ཡིན་ན། ད་ལེན་ཐུབ་ཀྱི་ཡོད་པའི་གནས་སྟངས་འོག་ནས་ག་འདྲ་བྱེད་ཀྱི་ཡིན་པ། རྩིས་ལེན་ཐུབ་ཀྱི་མེད་པ་ཡིན་ན་ མེད་པའི་གནས་སྟངས་འོག་ལ་ག་རེ་བྱེད་ཀྱི་ཡིན་པས། ཡང་ན་ད་ལྟའི་གནས་སྐབས་ལ་ཡིན་པ་ཡིན་ན་གཞི་རིམ་གྱི་སློབ་གྲྭ་ཁ་ཤས་ཅིག་རྩིས་ལེན་ཐུབ་ཡོད་རེད། ཡང་མིན་ན་ང་ཚོ་དམིགས་བསལ་ཅིག་བཟོས་ནས་འཛིན་གྲྭ་3་པ་བར་དུ་ཡིན་ནའི་རེད། 5་པ་བར་དུ་ཡིན་ནའི་རེད། དེ་འདྲ་ཞིག་བྱས་ནས་ཤེས་ཡོན་སྲིད་བྱུས་ལག་བསྟར་བྱེད་ཐུབ་ཡག་གི་གནས་བབ་ཅིག་བཟོ་ཐུབ་ཡག་གི་ཆེད་དུ་ག་འདྲས་བྱེད་དགོས། ད་འདི་བཟང་ཐག་ངན་ཐག་ཅིག་གཅོད་དགོས་ཀྱི་འདུག་མ་གཏོགས་ཅིག་གིས་སྡུག་བཞག་བསྡད་པའི་རྩ་བ་ཉིད་འགྲིག་ཡ་མི་འདུག་ལགས་ལགས་སོ། ད་དེ་ནས་དཔལ་འབྱོར་འདུ་འགོད་དང་འབྲེལ་བའི་ཐོག་ལ་བཀའ་འདྲི་ཞུ་ཡ་ཡིན། དཔལ་འབྱོར་འདུ་འགོད་བྱེད་རྒྱུ་དེ་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་རྒྱབ་རྟེན་དེ་དཔལ་འབྱོར་ཆགས་ཀྱི་ཡོད་རེད། སོང་ཙང་ད་དཔལ་འབྱོར་འདུ་འགོད་ཀྱི་ཐོག་ལ་དེ་སྔ་ཡིན་ན་གཞུང་གིས་ད་དཔལ་འབྱོར་འདུ་འགོད་ཀྱི་ལས་གཞི་མང་དག་ཡོད་རེད། དེ་གས་ཡོངས་རྫོགས་སྒེར་བདག་ཅན་དུ་གྱུར་ཟིན་པ་རེད། སྒེར་བདག་ཅན་དུ་གྱུར་ནས་གཏན་འཇགས་མ་དངུལ་ཅིག་གི་ཐོག་ནས་ཨ་ནི་གཞན་ལ་རྟག་ཏུ་རེ་མི་དགོས་པ། རང་རྐྱ་འཕེར་ཅིག་བཟོ་གི་ཡིན་ཟེར་དེ་འདྲའི་དམིགས་ཚད་བཟུང་བ་རེད་དེ། ད་ལྟའི་ཆ་ལ་ད་གཏན་འཇགས་མ་དངུལ་དེ་ས་ཡ་500་ཙམ་མ་གཏོགས་མེད་དུས། ད་ལྟ་དཔེར་ན་དབུས་བོད་མིའི་སྒྲིག་འཛུགས་ཀྱིས་ཕྱི་ལོ་2014་ནས་15་བར་གྱི་སྔོན་རྩིས་འཆར་གཞིའི་ནང་ལ་ཧིན་སྒོར་ས་ཡ་1892་ཙམ་ལྷག་ཙམ་བྱེད་ཀྱི་འདུག་ཟེར་དུས་ཡོད་དེ་ནི་དེ་ཚོ་ཕལ་མོ་ཆེ་དེ་ཕྱི་ནས་རོགས་དངུལ་མ་གཏོགས་ཅིག་གིས་ད་དེ་རང་ཁ་རང་གསོ་ཅིག་ད་ལྟ་ཡིན་ན་ཡང་མེད་པ་དེ་ཤིན་ཏུ་གསལ་པོ་རེད་ཤག་དེ་འདྲ་ཡིན་དུས་ད་དཔལ་ལྡན་ཚོགས་གཙོ་མཆོག་སྲིད་སྐྱོང་དུ་བདམས་ཐོན་བྱུང་བ་ཡིན་ན། བོད་མིའི་དཔལ་འབྱོར་གནས་སྟངས་དེ་ཅིག་རྟག་ཏུ་ཨ་ནི་གཞན་ལ་རེ་མི་དགོས་པའི་དཔེར་ན་ཅིག་གཏན་འཇགས་མ་དངུལ་ལྟ་བུ་དེ་ཡ་གསོག་འཇོག་ཆེན་པོ་གནང་ཡ་དང་དེ་འདྲའི་གི་ལས་གཞི་ག་རེ་ཡོད་ན་དེ་བཀའ་འདྲི་ཞུ་ཆོག་ཅིག་ད་གཏན་འཇགས་མ་དངུལ་གྱི་བསམ་བློ་འདི་1996་ཟེར་བ་ནས་བྱུང་བ་རེད། ང་ཚོ་སྤྱི་འཐུས་ཆགས་པའི་སྐབས་ལ། དེ་དུས་སློབ་དཔོན་ཟམ་གདོང་རིན་པོ་ཆེ་གིས་དེའི་སྐོར་ལ་གསུངས་པའི་གནས་སྟངས་ཚོ་ངས་དྲན་གྱི་འདུག་ད་དམིགས་ཡུལ་དེ་དེ་རེད། དེའི་སྐབས་ཀྱི་ད་སྐྱེད་འབབ་དང་དེ་ཚོ་འགྲོ་སྟངས་ཚོ་ཆེན་པོ་རེད། ཨ་ནི་གཏན་འཇགས་མ་དངུལ་ཅིག་ག་ལ་གང་འཚམ་ཅིག་བསགས་པ་ཡིན་ན་དེའི་སྐྱེད་འབབ་ཀྱི་ཐོག་ནས་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སོང་བཏང་ཐུབ་ཡ་སྐད་ཆ་བཤད་ཀྱི་ཡོད་རེད་དེ། ད་ད་ལྟའི་གནས་སྟངས་ལ་ལྟ་ཡོང་དུས་ཙམ་པ་ལ། ཨ་ནི་སྦྲག་སྲིད་ནང་ལོགས་ལ་ད་རང་ཁ་རང་གསོ་རང་ཁ་རང་གསོ་བྱས་ནས་བཤད་བསྡད་ཀྱི་ཡོད་རེད་དེ། བྱེད་ཡ་དེ་ཚང་མ་རོགས་དངུལ་འཚོལ་ཡ་རྐྱང་རྐྱང་ཅིག་མ་གཏོགས་ཅིག་གིས་བོད་མི་ཚོ་གི་བསམ་བློའི་ནང་ལོགས་ལ་ཡང་ཅིག་གཞན་བརྟེན་གྱི་བསམ་བློ་དོར་དགོས་ཡ། མི་གཞན་པ་རྐྱང་རྐྱང་ལ་བརྟེན་ནས་བྱེད་ཡ་དེ་དོར་ཡ་གི་སློབ་གསོ་འདྲ་པོ་ཅིག་ད་ལྟ་བར་དུ་ངས་བརྒྱབ་པ་མཐོང་གི་ར་མ་སོང་། དེ་ཡིན་དུས་ང་སྲིད་སྐྱོང་བྱས་པ་ཡིན་ན་ང་ཚོ་དཔལ་འབྱོར་ཐབས་ཤེས་དེ་བྱེད་དགོས་ཀྱི་རེད། ཡིན་ནའི་ང་ཚོ་དགོས་མཁོ་ལ་དཔག་པའི་དཔལ་འབྱོར་ཐབས་ཤེས་བྱེད་ཡ་དང་། ཨ་ནི་ད་ནང་བཞིན་གྱི་ཡང་ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་གཅིག་གཅིག་དེ་ཡ་གཅིག་ཕན་གཅིག་གྲོགས་ག་འདྲས་བྱེད་དགོས་ཀྱི་འདུག་དཔེར་ན་དང་བླངས་དཔྱ་དངུལ་བཟོ་འདྲ་བོ་ཕྱིན་པ་ཡིན་ནའི་ད་མ་པར་ཅིག་ཡུན་རིང་པོ་ཞེ་པོ་ཕྱིན་པ་རེད། ད་ང་ཚོ་ཞུ་ཡ་ཐེངས་མ་མང་པོ་བྱུང་བ་རེད་དེ། ད་དུང་ཡིན་པ་ཡིན་ནའི་འདི་གནང་གི་མི་འདུག་བ། ང་ཚོ་བོད་མི་ཚོ་ལ་གཤིས་ཀ་ཞིག་བཟོ་དགོས་ཀྱི་འདུག་སྟེ། ང་ཚོ་སྤྱི་ཚོགས་ཡར་རྒྱས་འགྲོ་གི་ཡོད་རེད། ཨ་ནི་ད་ད་གིན་གསུངས་པ་ནང་བཞིན་ཅིག་གང་ལྟར་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་ཁྱོན་ཡོངས་ནས་བོད་པ་རང་གི་དངུལ་བསྡུ་བསྡད་ཡ་དེ་101200་ཞིག་རེད། ད་ས་ཡ་12་སྐད་ཆ་བཤད་ཀྱི་ཡོད་དུས་འདི་གི་བརྒྱ་ཆ་6་ཙམ་མ་གཏོགས་སླེབས་ཀྱི་ཡོད་མ་རེད། ད་འགྲོ་སོང་ངོ་ནང་ནས། དེ་ཡིན་དུས་ང་ཚོ་སྲིད་བྱུས་གཉིས་ཀ་དགོས་མཁོ་ལ་དཔག་པའི་གི་དཔལ་འབྱོར་ཐབས་ཤེས་བྱེད་ཡ་བྱེད། ད་དེ་ནས་མཉམ་དུ་ང་རང་ཚོ་བོད་པ་རང་གིས་ག་རེ་བྱེད་ཐུབ་ཡ་འདུག་ང་ཚོ་སྤྱི་ཚོགས་འགྱུར་བ་ཞེ་པོ་ཞིག་འགྲོ་གི་ཡོད་རེད། ད་ཕྱི་རྒྱལ་ལ་ང་ཚོ་བྱང་ཨ་མི་རི་ཀ་གཅིག་པོ་ལ་མི་23000་ལྷག་བཤད་ཀྱི་ཡོད་རེད། ཡོ་རོབ་ལ་13000་ཞིག་བཤད་ཀྱི་ཡོད་རེད། དེ་ཡིན་ཙང་ད་དེ་ཚོའི་ཐོག་ནས་ཨ་ནི་ང་ཚོ་ཕར་ཚུར་བོད་པ་བོད་པ་རང་གིས་བྱེད་ཐུབ་ཡ་ག་རེ་འདུག་ད་རང་ཁ་རང་གསོ་ཟེར་ཡ་དེ་མ་འོངས་པ་མཐའ་མ་དེ་འདི་ཆགས་ཡོང་གི་རེད་པ། ལགས་རེད། ཨ་ནི་དཔྱ་ཁྲལ་བསྡུ་སྟངས་ཐོག་ལ་ཡིན་པ་ཡིན་ནའི་ང་འདྲ་པོ་བྱས་ན་རིམ་པས་རིམ་པས་ཀྱིས་དེ་ཚོ་ལ་ཡ་བསམ་བློ་བཏང་བྱས་གྲོས་ཚོགས་ནང་འཁྱེར་དགོས་ཀྱི་འདུག་བསམ་གྱི་ཡོད། ལགས་རེད། ད་ད་ལྟ་སྐུ་ངོ་བཀའ་གནང་བ་གཞིར་བཟུང་གཞུང་གི་རྒྱུན་གྲོན་དམིགས་བསལ་ཟུར་བཀོལ་ད་དེ་གའི་ཕྱོགས་བསྡོམས་མ་དངུལ་ཡོངས་རྫོགས་དེ་གང་ལྟར་སྤྱི་འཐུས་ལྷན་ཁང་གི་བཀའ་འཁྲོལ་མེད་པ་ད་དངུལ་རྩ་བ་ནས་གཏོང་མི་ཆོག་པ་དེ་འདྲའི་གི་སྒྲིག་གཞི་ཡོད་པ་སོང་ཙང་གང་ལྟར་དངུལ་གྱི་སྟངས་འཛིན་དེ་ཆ་ཚང་ཅིག་སྤྱི་འཐུས་ལྷན་ཁང་ནས་གནང་གི་ཡོད་པ་དང་སྤྱི་འཐུས་ལྷན་ཁང་གི་གཏོང་ལེན་ཁྲིམས་འཆར་དེ་གཏན་འབེབས་གནང་གི་ཡོད་རེད། ད་ད་ལྟ་སྐུ་ངོ་བཀའ་གནང་བ་གཞིར་བཟུང་ད་ལྟའི་ཆ་ལ་རྒྱལ་གཅེས་མ་དངུལ་ཕུལ་མཁན་དེ་ཨ་ནི་བསྡོམས་འབོར་ལ་ཆ་མཚོན་པ་ཡིན་པ་ཡིན་ན་ས་ཡ་12་ཙམ་བྱེད་ཀྱི་འདུག་དེའི་གི་སྔོན་རྩིས་ཀྱི་བརྒྱ་ཆ་བརྩིས་པ་ཡིན་པ་ཡིན་ན་བརྒྱ་ཆ་8་9་10་དེ་འདྲའི་ཅིག་ལོངས་ཀྱི་འདུག་གསུངས་པ་རེད། དེ་ཡིན་ནའི་ད་ང་ཚོ་ཡོངས་ཀྱིས་ཤེས་རྟོགས་བྱས་པ་ཡིན་ན། རྒྱལ་གཅེས་མ་དངུལ་ཕུལ་མཁན་འདི་དཔེར་ན་ད་ལྟ་སྐུ་ངོ་ད་ལྟ་རང་སྐུ་ངོ་གིས་ཨ་ནི་ཨ་རིའི་ནང་ལ་བོད་མི་23000་ཙམ་དང་ཡུ་རོབ་ནང་ལ་15000་ཙམ་ཡོད་པ་ཅིག་དེ་འདྲའི་བཀའ་གནང་གི་ཡོད་རེད། ཡིན་ན་ཡང་རྒྱལ་གཅེས་མ་དངུལ་ཕུལ་མཁན་དེ་ཧ་ལམ་ཕྱེད་ཟིན་ཁག་ཙམ་དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་དུས། གལ་ཏེ་རྒྱལ་གཅེས་མ་དངུལ་དེ་ཚང་མས་ཕུལ་ཐུབ་པ་ཅིག་ཨ་ནི་བཟོ་ཐུབ་པ་ཡིན་པ་ཡིན་ན། ད་དེ་དཔལ་འབྱོར་འདུ་འགོད་ཐོག་ལ་ཕན་པ་ཙམ་མ་ཟད་པའི་བོད་མི་ཚོ་དང་ཨ་ནི་དབུས་བོད་མིའི་སྒྲིག་འཛུགས་དབར་ལ་ད་དེ་མཐུད་ཁ་རྒྱག་མཁན་གྱི་ཟམ་པ་ལྟ་བུ་ཞིག་ཆགས་ཀྱི་ཡོད་པ་སོང་ཙང་། དེའི་ཐོག་ལ་ཡང་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་ནི་སྐབས་འཕྲལ་ཕྱག་ལས་གནང་ཕྱོགས་དང་འཆར་གཞི་ག་རེ་ཡོད་ན་དེ་བཀའ་འདྲི་ཞུ་ཆོག་ཅིག་ད་ངས་དེ་སྔ་འདི་སྐོར་དེ་ཅིག་གནས་ཚུལ་མང་པོ་ཞིག་ད་ཚོགས་གཙོ་བྱས་པའི་རིང་ག་དེ་ལ་ བོད་རིགས་ཚོགས་པ་དང་བོད་རིགས་སྤྱི་མཐུན་ཚོགས་པ་ས་ཁུལ་མང་པོ་ཅིག་ལ་ཡ་སླེབས་བྱས། ག་དུས་ཡིན་ནའི་དང་བླངས་དཔྱ་དངུལ་ལག་དེབ་དང་འབྲེལ་བའི་ཡང་དཀའ་ངལ་མང་པོ་ཅིག་བཤད་བསྡད་མཁན་དེ་ཡོད་རེད། ད་ང་ཚོ་སྤྱི་ཚོགས་འགྱུར་འགྲོས་འདིའི་ཐོག་ནས་མིའི་གཟུགས་པོ་ཐག་རིང་རུ་འགྲོ་གི་ཡོད་རེད་དེ། ཡིན་ནའི་སེམས་ཐག་ཉེ་རུ་བཟོ་དགོས་ཀྱི་རེད་ཟེར་ནས་དེ་ལབ་བསྡད་ཀྱི་ཡོད། དེ་སྔ་ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ལོ་56ང་ཚོ་གཞིས་ཆགས་ཁག་བཙུགས་བྱས་བོད་མི་ཚང་མ་འདུས་སྡོད་ས་གནས་དང་བོད་མི་མཉམ་རུབ་བྱས་བསྡད་ནས་བོད་པའི་སྐད་ཡིག་ཆོས་རིག་གཞུང་ཚང་མ་སྲུང་སྐྱོབ་བྱེད་ཐུབ་ཡོད་རེད། ད་མ་འོངས་པ་ང་ཚོ་ག་འདྲས་བྱེད་དགོས་ཀྱི་རེད་ཟེར་ཡ་འདིའི་ནང་ལོགས་ལ་དཔེར་ན་ང་ཚོ་གྲངས་ཐོ་འདྲ་པོ་བྱས་ནས། Statistics ཟེར་འདི་ཡག་པོ་ཞེ་པོ་ཅིག་དགོས་ཀྱི་འདུག་ང་སྲིད་སྐྱོང་ཆགས་པའི་ཉིན་མོ་ནས་ Statistics འདི་ཚད་ལྡན་ཅིག་བཟོ་ཐུབ་ཡ་འབད་བརྩོན་བྱེད། དཔེར་ན་ཁྱེད་རང་ཚོ་Washington DC ལ་བོད་པ་ག་ཚོད་ཡོད་རེད་ཟེར་ན་ཏག་ཏག་ཅིག་ལབ་ཡ་མི་འདུག་ག་ད་དེ་ནང་བཞིན་ས་གནས་མང་པོ་ཅིག་ལ་དེ་ཡོང་བསྡད་ཀྱི་འདུག་དེ་ཡོད་པའི་ཐོག་ནས་ང་ཚོ་ཕར་གྲམ་འགྲོ་གི་ཡོད་རེད་དེ། ཡིན་ནའི་སྤྱི་ཚོགས་འདི་ཚུར་རུག་རུག་བཟོ་ཡ་ལ་ Inclusive གི་བསམ་བློ་དེ་འཁྱེར་ནས། ཨ་ནི་ཅིག་བོད་པ་ཅིག་ཡིན་པ་ཡིན་ན་ཨ་ནི་དང་པོ་ཁོ་བོད་པ་ཡིན་པ་ཁུངས་སྐྱེལ་ཐུབ་ཀྱི་འདུག་ན་དང་པོ་བོད་པའི་ལག་འཁྱེར་སྤྲད་དགོས་རེད་མ་གཏོགས་ཅིག་གིས་བོད་པའི་ལག་འཁྱེར་དང་བླངས་དཔྱ་དངུལ་ལག་དེབ་སྤྲད་ཡག་གི་ཆེད་དུ་ཆ་རྐྱེན་གཅིག་དགོས་རེད་གཉིས་དགོས་རེད་ཟེར་ནས་མང་པོ་བཟོ་བསྡད་ཡ་འདི་ཏག་ཏག་བསྡད་ཀྱི་མི་འདུག་ཟེར་ན་སྤྱི་ཚོགས་ཚུར་མཉམ་དུ་འདུས་ཐུབ་པ་ཡིན་ན་ཨ་ནི་རང་བཞིན་གྱིས་བོད་མི་ཚོ་ཡིན་པ་ཡིན་ནའི་དང་བླངས་དཔྱ་དངུལ་ལག་དེབ་སྤྲད་ཡ་དང་ཨ་ནི་ཅིག་ད་ལྟ་ངས་ཆུང་ཙག་འདྲ་པོ་བྱས་ན་འདི་ལབ་ཀྱི་ཡོད། བོད་མིའི་སྒྲིག་འཛུགས་ངོ་སྤྲོད་བྱེད་ཡག་གི་ཡིག་ཆ་ཡག་པོ་ཅིག་ཡོད་མ་རེད། ང་ཚོ་བརྙན་པར་ཡག་པོ་ཅིག་ཡོད་མ་རེད། ངས་ཟེར་ན་འདི་བཟོ་དགོས་ཀྱི་འདུག་ཡིག་ཆ་དེབ་ཡིན་ནའི་རེད། བརྙན་པར་ཡིན་ནའི་འདི་བཟོས། ཨ་ནི་བོད་མི་ཚོ་ལ་སོ་སོའི་གི་གཞུང་འདི་ངོ་ཤེས་པ་ཡིན་ན་ཨ་ནི་ཁོ་ལ་བརྩེ་བ་བྱེད་ཡ་ད་ཅིག་ཡོང་གི་རེད་པ། ངོ་ཁོ་རང་མ་ཤེས་པ་ཡིན་ན་ཨ་ནི་ག་རེ་ཆགས་ཀྱི་ཡོད་མེད་མགོ་ཚོས་ཀྱི་མི་འདུག་དེ་ཚོ་ད་ང་ཚོ་ལགས་ལགས་སོ། ཁྲིད་ཡག་ཆེད་དུ་ང་ ལགས་ལགས་སོ། ད་དེ་ངས་དྲི་བ་འདི་ཐུང་ཐུང་ཞུ་གི་ཡིན། དྲི་བ་གཅིག་རྒྱ་བལ་འབྲུག་གསུམ་ནང་ལ་སྔ་མོ་ཡིན་ན་བོད་པ་ཚང་མ་ལོ་གནས་བསྡད་ཡོད་རེད་དེ། ཡིན་ནའི་ད་ཆ་ད་ནུབ་ཕྱོགས་ཡུལ་གྲུའི་ནང་ལ་མང་པོ་ཅིག་ཕེབས་ཀྱི་ཡོད་སོང་ཙང་ད་དུས་རྒྱུན་གྱི་ཡང་གཞུང་གི་འཛིན་སྐྱོང་རེད། ད་ག་ནང་བཞིན་གྱི་ཁྲིམས་དང་སྒྲིག་གཞི་རེད། འདི་ཚོ་གསར་གཏོད་གནང་དགོས་ཀྱི་ཡོད་སོང་ཙང་དུས་རྒྱུན་གྱི་འདི་འདྲའི་ཡང་གནང་ཕྱོགས་དཔལ་ལྡན་ཚོགས་གཙོ་མཆོག་གི་དགོངས་གཞི་ག་རེ་ཡོད་ན་ཟེར་དེ་བཀའ་འདྲི་ཞུ་ཆོག་ཅིག་དེ་རེད། ད་བལ་ཡུལ་ནང་ལོགས་ལ་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད། ད་ཉེ་ཆར་དེ་ས་ཡོམ་དང་དེ་འདྲའི་འབྲེལ་བ་ཐོག་ནས་ངས་དེ་འདི་བསམ་བསྡད་ཀྱི་ཡོད། ད་ཆབ་སྲིད་ཀྱི་འགྱུར་བ་ཅིག་བལ་ཡུལ་ནང་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་བལ་ཡུལ་མི་མང་གཞིས་ཆགས་ཚོ་ཡིན་པ་ཡིན་ནའི་ང་ཚོ་རྒྱ་གར་ནང་ལོགས་ལ་ཡ་ལྟ་རྟོག་བྱེད་ཀྱི་ཡོད་པ་དང་གཅིག་མཚུངས་ཅིག་བྱེད་ཐུབ་ཡ་དང་། ལྷག་པར་དུ་བལ་ཡུལ་ནང་ལ་དམིགས་བསལ་འཕྲད་བསྡད་པ་འདི་ད་ལོ་30འི་འོག་གི་གཞོན་སྐྱེས་འདི་ཚོ་ལ་ཡ་ངོ་སྤྲོད་ལག་འཁྱེར་མེད་པ་དེ་ཚོ་དྲན་ག་དེ་ང་ཚོ་གཞུང་ལ་འབྲེལ་བ་བྱེད་ད་གང་ཡོང་ཡོང་གི་ཐབས་ཤེས་ཅིག་བྱེད་དགོས་ཀྱི་འདུག་ད་ཡིན་ནའི་ད་ལྟ་དེ་ནས་བཀའ་འདྲི་གནང་ཡ་འདི་རེད། ད་གིན་ངས་གོང་དུ་ཏོག་ཙམ་ཞུས་ཚར་བ་ཡིན། ཆབ་སྲིད་སྤྱི་ཚོགས་འགྱུར་འགྲོས་འདི་ལ་དཔག་པའི་གི་མ་འོངས་པ་ང་ཚོ་ག་རེ་བྱེད་དགོས་རེད་ཟེར་ཡ་འདི་ཐོག་ནས་ད་གིན་ངས་ཀྱི་ལན་ཞུ་ཡ་འདི་ནང་ལོགས་ལ་ག་ལ་གང་འཚམ་ཅིག་ཚུད་བསྡད་ཡོད་རེད། ལགས་ལགས། དེ་ཡིན་དུས་ད་གཞིས་ཆགས་སྲ་བརྟན་དང་དེ་ཚང་མ་ལོ་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ལགས་ལགས། ད་བོད་དོན་བདེན་མཐའ་གསལ་ཐབས་དེ་མཐའ་མ་དེ་དེ་ཡིན། ད་བོད་དོན་བདེན་མཐའ་གསལ་ཐབས་དེ་བོད་མིའི་རྩ་དོན་དེ་བོད་དོན་བདེན་མཐའ་གསལ་ཐབས་དེ་ཆགས་ཀྱི་ཡོད་པ་སོང་ཙང་བོད་དོན་བདེན་མཐའ་གསལ་ཐབས་དེའི་ཐོག་ལ་རྒྱལ་བ་རིན་པོ་ཆེ་གིས་སྔ་རྗེས་བཀའ་ཕེབས་ཡོད་རེད་ལ། དེ་བཞིན་ད་བོད་ཀྱི་མཛད་གཙོ་རྣམ་པ་ཚང་མས་མེད་ཚིག་མེར་གཏུགས་ཟེར། གང་ལྟར་བོད་པའི་དཀའ་ངལ་འདི་ཨ་ནི་རྒྱ་ནག་དང་འབྲེལ་བ་བྱེད་ཀྱི་སེལ་དགོས་ཀྱི་རེད་ཟེར་བྱས་དེ་གསུང་གི་ཡོད་པ་སོང་ཙང་ད་རྒྱ་བོད་འབྲེལ་མོལ་གནང་མཁན་གྱི་དམིགས་བསལ་སྐུ་ཚབ་རྒྱ་རི་རིན་པོ་ཆེ་དང་ཨ་ནི་སྐལ་བཟང་རྒྱལ་མཚན་ལགས་རྣམ་པ་གཉིས་དེ་སྔོན་ནས་དགོངས་པ་ཞུས་གནང་ཚར་བ་རེད། དགོངས་པ་ཞུས་རྗེས་ཕྱི་ལོ་2012ལོ་ལ་དགོངས་པ་ཞུས་ཤག་དགོངས་པ་ཞུས་ནས་ད་ད་ལྟ་བར་དུ་བོད་རྒྱ་འབྲེལ་མོལ་གནང་མཁན་གྱི་སྐུ་ཚབ་བསྐོ་བཞག་གནང་ཐུབ་མེད་པ་སོང་ཙང་། ད་བོད་རྒྱ་འབྲེལ་མོལ་འདི་བོད་མི་མང་གི་མངོན་འདོད་རེད་ལ་གཞིས་བྱེས་གཉིས་ཀྱི་བོད་མིའི་མངོན་འདོད་རེད། རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་བཞེད་དགོངས་ཡང་བོད་དོན་བདེན་མཐའ་གསལ་ཐབས་འདི་ཡིན་པ་རེད། བོད་མིའི་རྩ་དོན་ཡང་བོད་དོན་བདེན་མཐའ་གསལ་ཐབས་རེད། འདིའི་ཐོག་ལ་ད་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གི་དགོངས་གཞི་ག་རེ་ཡོད་ན། འདི་སྒྲུབ་ཐབས་ཅིག་ག་རེ་གནང་གི་ཡོད་ན་འདི་བཀའ་འདྲི་ཞུ་ཡིན། ད་དྲི་བ་དེ་སྔ་རྟིང་ཆགས་རེད་མ་གཏོགས་ད་གིན་ངས་ང་ཚོ་ཆབ་སྲིད་སྐོར་བཤད་པའི་སྐབས་ལ་ངས་ལན་འདྲ་པོ་ཞིག་ག་ལ་གང་འཚམ་ཞིག་བརྒྱབ་ཟིན་པ་ཡིན། ད་ལྟ་ང་ཚོ་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཟེར་ཡ་འདི་སྒང་ནས་འགྲོ་བསྡད་ཀྱི་ཡོད་རེད། གོམ་པ་གཉིས་པ་འདི་རྒྱབ་ཡ་འདི་ང་སྲིད་སྐྱོང་ཆགས་པའི་སྐབས་ལ་ངས་གྲ་སྒྲིག་ཆ་ཚང་ཞིག་བྱེད་ཀྱི་ཡིན། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་དང་འཛིན་སྐྱོང་སྐུ་དབང་འདི་རྩིས་སྤྲོད་གནང་གྲུབ་པ་རེད་དེ། ཡིན་ནའི་བོད་རྒྱ་འབྲེལ་མོལ་གནད་དོན་སྒང་ལ་ཡང་མ་འོངས་པར་རྒྱལ་བ་རིན་པོ་ཆེ་གིས་ཐུགས་འགན་བཞེས་དགོས་ཐུག་མ་སྲིད་པ་རྩ་བ་ཉིད་ནས་མ་རེད་ཟེར་ནས་ངས་དེ་སྔ་ཡང་ཞུ་མྱོང་ལ་ད་ལྟ་ཡིན་ནའི་ཞུ་གི་ཡོད། དེ་ཡིན་དུས་དེ་ཚོ་ཐོག་ལ་ཡང་ད་ལྟ་དམིགས་བསལ་སྐུ་ཚབ་བསྐོ་བཞག་བྱས་པ་ཡིན་ནའི་སྐུ་མདུན་ལ་ཡང་དགོངས་སྐོར་ཞུས་བྱས། ཨ་ནི་ག་འདྲ་ཆགས་ཀྱི་འདུག་སུ་བསྐོ་དགོས་འདུག་དེ་ཚོ་ཆ་ཚང་ཅིག་བྱེད་ཡ་དང་། བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་དེ་ལེགས་བཅོས་ག་འདྲ་བྱེད་དགོས་ཀྱི་ཡོད་མེད་དང་། ད་གང་ལྟར་སྐུ་མདུན་གྱིས་དབུ་ཁྲིད་པའི་ཐོག་ནས་ང་ཚོས་འོག་ནས་མཐུན་འགྱུར་བྱེད་དགོས་ཆ་ཚང་ཅིག་གྲ་སྒྲིག་ཨང་གསར་བྱས་ནས་ཡར་ཞུ་དགོས་ཡ་དེ་གས་དེ་ཏན་ཏན་ཞུ་ཐུབ་ཀྱི་རེད། དེ་ཚོ་གྲ་སྒྲིག་བྱེད་ཡ་གི་བསམ་བློ་ཡིན་པ་ཡིན་ནའི་ཆ་ཚང་ཅིག་ཡོད། ཨ་ནི་འཛིན་སྐྱོང་གི་ཆབ་སྲིད་དང་འབྲེལ་བའི་འཛིན་སྐྱོང་ནང་ལོགས་ལ་བསྒྱུར་བཅོས་ག་རེ་གཏང་དགོས་ཀྱི་ཡོད་མེད་དེ་ངས་ད་གིན་ཞུས་ཟིན་པ་ཡིན། ལགས་འོང་། ད་ལྟ་སྐུ་ངོ་གིས་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་ཡིག་ཆ། ད་ཡིག་ཆ་འདི་བོད་རྒྱ་འབྲེལ་མོལ་གནང་མཁན་ཚོས་ སྐབས་བརྒྱད་པའི་སྐབས་ལ་ཕེབས། དེའི་གཞུག་དེ་ཨ་ནི་འགྲེལ་བརྗོད་དེ་ཚོ་སྐབས་དགུ་པའི་སྐབས་ལ་ཕུལ་རྗེས། ད་དེ་ནས་བོད་རྒྱ་གྲོས་མོལ་གནང་མཁན་སྐུ་ཚབ་རྣམ་གཉིས་དགོངས་པ་ཞུས་རྗེས་ད་ལྟ་གསར་པ་བསྐོ་བཞག་གནང་ཐུབ་ཡོད་མ་རེད། ད་ཡིན་ན་ཡང་ཉེ་ལམ་ཟླ་བ་ལྔ་དྲུག་སྔོན་ལ་བོད་ཀྱི་ལས་དོན་སྐོར་བཞུགས་མོལ་ཚོགས་འདུ་ཐེངས་དྲུག་པ་དེ་རྒྱ་ནག་རྒྱལ་ས་པེ་ཅིང་ལ་ཚོགས། སྲིད་འཛིན་ཞི་ཅིན་ཕིང་དབུ་བཞུགས་ཐོག་ལ་ཕེབས། ཆབ་སྲིད་ཅུས་མི་སྣ་ཚོ་ཕེབས་ཏེ་གལ་ཆེན་པོ་ཞེ་པོ་ཅིག་གནང་ཤག་ཡིན་ནའི་དེ་དུས་ད་ཞི་ཅིན་ཕིང་གི་གཏམ་བཤད་འདི་རེད་ཟེར་བྱས་ཟུར་འདོན་མེད་པ་ཡིན་པ་ཡིན་ན་ཡང་འཐབ་ཕྱོགས་གཅིག་གྱུར་གྱི་ཡིག་ཆ་གཅིག་གི་ནང་ལ་གང་ལྟར་དབུ་མའི་ལམ་ལ་དེ་སྔ་ཡིན་ན་ཡང་ངོས་ལེན་ཞུས་མེད། ད་ལྟ་ཡིན་ན་ཡང་ངོས་ལེན་ཞུ་གི་མེད། མ་འོངས་པ་འབྱུང་འགྱུར་ཡིན་ན་ཡང་ངོས་ལེན་ཞུ་གི་མེད་ཟེར་དེ་འདྲ་གསུངས་ཡོང་དུས། ཡང་ང་ཚོས་ད་ལྟ་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཡིག་ཆ་དེ་ཕུལ་ཟིན་པ་རེད། དེ་ཡིན་ནའི་ཁོ་ཚོས་ངོས་ལེན་མེད་ཟེར་གསུངས་དུས་ཡང་འདིའི་ཐོག་ལ་དགོངས་པ་ག་རེ་བཞེས་ཀྱི་ཡོད་ན། ད་གཙོ་བོ་དེ་རེད་པ། ང་ཚོ་ད་ལྟ་དབུ་མའི་ལམ་གྱི་ཐོག་ནས་ཨ་ནི་བོད་རྒྱའི་དཀའ་རྙོག་སེལ་ཡ་ཟེར། བོད་དོན་བདེན་མཐའ་གསལ་ཡ་གི་ཐབས་ལམ་འགྲོ་བསྡད་ཀྱི་ཡོད་དུས། དབུ་མའི་ལམ་འདི་ལ་སྤྱི་ཡོངས་ནས་རྒྱབ་སྐྱོར་ཅིག་ཡོང་བསྡད་ཀྱི་ཡོད་དུས། ད་འདི་ཁོ་ནུས་པ་ཆུང་རུ་བཏང་ཡ་གི་ཆེད་དུ་རྒྱ་ནག་གཞུང་གི་ངོས་ནས་འདི་ཏན་ཏན་ལབ་ཀྱི་རེད་པ། ང་ཚོ་རྩོད་རྙོག་ག་འདྲ་ཅིག་ཡིན་པ་ཡིན་ནའི་འདི་ཁ་གཏད་འདི་གི་ནུས་པ་ཆུང་རུ་ག་འདྲ་སེ་བཏང་དགོས་ཀྱི་འདུག་འདིའི་ཁ་གཏད་འདི་ལ་ཡ་སྐད་ཆ་འདི་འདྲ་བཤད་བྱས། ཨ་ནི་ད་དཔེར་ན་ཁོ་ཚོས་འདི་བཤད་པའི་རྒྱུ་མཚན་ལ་བརྟེན་ནས་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ཐབས་ལམ་གཞན་གྱི་ཐོག་ནས་འགྲོ་དགོས་ཀྱི་འདུག་ཟེར་མཁན་ཚོ་ལ་ཡང་ལག་ཆ་བཟོ་འདྲ་ཅིག་རག་བསྡད་ཀྱི་ཡོད་དུས། ང་ཚོ་ནང་ལོགས་ལ་མཐུན་མ་མཐུན་བཟོ་ཡས་ཀྱི་རྒྱུ་རྩ་གཙོ་བོ་དེ་རྒྱ་ནག་ཁོ་རང་ཚོས་འདི་བྱེད་ཀྱི་ཡོད་རེད། དེ་ཚོ་ང་ཚོ་ཞེ་པོ་ཞེ་པོ་ཅིག་ཧང་སང་དགོས་ཡས་གང་ཡང་ཡོད་མ་རེད་བསམ་གྱི་འདུག་ད་སྐུ་ངོ་སྤེན་པ་ཚེ་རིང་མཆོག་ད་ལྟ་དཔལ་ལྡན་བོད་མི་མང་ཚོགས་གཙོ་མཛད་འགན་བཞེས་དང་བཞེས་མུས་རེད། ཕྱི་ཟླ་གསུམ་པའི་ཚེས་20ཉིན་མོ་དེ་དངོས་གཞིའི་འོས་བསྡུ་ཚར་བ་ཡིན་པ་ཡིན་ན། སྲིད་སྐྱོང་ལ་འཁོད་སྲིད་པ་ཅིག་རེད། གང་ལྟར་སྲིད་སྐྱོང་འོས་མི་དབུས་སྤྱི་ཁྱབ་འོས་བསྡུ་ལས་ཁང་ནས་སྲིད་སྐྱོང་འོས་མི་གཉིས་བཏང་པའི་ནང་ནས་ཨ་ནི་འོས་མི་གཅིག་སྲིད་སྐྱོང་ཆགས་ཀྱི་ཡོད་རེད། དེ་མང་གཙོའི་ལམ་ལུགས་དང་མཐུན་པ་ཅིག་རེད། སོང་ཙང་ད་ད་རེས་ཁོང་སྐོར་སྐྱོད་གནང་ཡས་འདི་རྒྱ་ཆེའི་འོས་འཕེན་པ་རྣམ་པ་ཚོས་ད་སྐུ་ངོ་ལ་འོས་ཤོག་འདི་གནང་པ་ཡིན་པ་ཡིན་ན། ཨ་ནི་སྲིད་སྐྱོང་གི་མཛད་འགན་འདི་བཞེས་བྱས་བོད་མིའི་འདོད་དོན་འདི་སྒྲུབ་ཀྱི་ཡིན་ཟེར་བྱས་བཀའ་གནང་གི་ཡོད། སོང་ཙང་ད་འོས་འཕེན་པ་རྣམ་པ་ཚོ་ལ་སྐུ་ངོ་གིས་ཐད་ཀར་གླེང་མོལ་གནང་རོགས་གནང་ཞུ་གི་ཡིན། ད་དེ་སྔ་ཡང་མང་པོ་ཞུས་ཟིན་པ་ཡིན། ད་གང་ལྟར་ད་ལྟའི་དུས་ཚོད་འདི་ང་ཚོ་ཆགས་འཇིག་གི་གནས་སྟངས་ཅིག་སླེབས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ལྟའི་གི་འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་ཐོག་ནས་འདི་འགྲིག་གི་མི་འདུག་འདི་འགྲིག་གི་མི་འདུག་བསམ་ཡ་མང་པོ་ཅིག་མཐོང་ཡོང་གི་འདུག་དེ་འདྲ་ལ་ཡ་ལེགས་བཅོས་འདུག་འདུག་འདུག་བྱེད་དགོས་ཀྱི་འདུག་བསམ་གྱི་འདུག་དེ་ཡིན་དུས་ང་ལ་ཉམས་མྱོང་ཅིག་ཡོད་རེད། ད་འདས་པའི་ལོ་20གི་ཉམས་མྱོང་ཅིག་ཡོད་རེད། ད་ལེགས་བཅོས་ག་རེ་བྱེད་དགོས་ཀྱི་ཡོད་མེད་ཁ་སང་ཁ་ཉིན་ངས་མང་ཚོགས་ནང་ལོགས་ནས་མང་པོ་བཤད་ཟིན་པ་ཡིན། འདས་པའི་ལོ་20རིང་ག་ལ་ངས་ལས་ཀ་ག་རེ་བྱས་ཡོད་རེད། ག་འདྲས་བྱས་ཡོད་རེད། བསམ་བློ་ག་འདྲས་བཏང་འདུག་ནུས་པ་ག་འདྲས་ཐོན་འདུག་དེ་ཚོ་ཕྲན་ག་དེ་ཁྱེད་རང་ཚོ་ལ་ཆ་ཚང་ཅིག་ངོ་སྤྲོད་ཞུས་ཡོད། འདི་གས་དེ་ཞུས་པའི་ཐོག་ནས་ངས་ག་རེ་ཁས་བླངས་ཐུབ་ཀྱི་རེད་ཟེར་ན། ངས་ལས་ཀ་ག་རེ་བྱས་པ་ཡིན་ནའི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་གཙོ་བོ་བཞག་པའི་ཐོག་ནས་བྱེད་ཀྱི་རེད། ད་ག་ནང་བཞིན་ཁྲིམས་དང་སྒྲིག་གཞི་མཐུན་པའི་ཐོག་ནས་བྱེད་ཀྱི་རེད། ཨ་ནི་དྲང་པོ་དང་ཕྱོགས་སུ་མ་ལྷུང་བའི་ཐོག་ནས་བྱེད་ཀྱི་རེད། བྱས་ཙང་ངས་ལས་དོན་བྱེད་ཡ་ཚང་མ་ལོ་ངས་དམིགས་ཚད་ག་རེ་ཟིན་པ་ཡིན་ནའི་དངོས་ཡོད་གནས་ཚུལ་དང་མཐུན་པའི་དམིགས་ཚད་ཟིན་གྱི་ཡིན། དམིགས་ཚད་འདི་དངོས་ཡོད་གནས་ཚུལ་མཐུན་པའི་ཐོག་ནས་སྲིད་བྱུས་དང་ལངས་ཕྱོགས་ག་རེ་ཟིན་པ་ཡིན་ནའི་བརྟན་པོ་དང་གསལ་པོ་བཟོ་གི་ཡིན། དེའི་འོག་ནས་ཨ་ནི་ལས་འཆར་ག་རེ་བསྒྲིགས་པ་ཡིན་ནའི་དེ་ཚོ་ཚང་མ་ལོ་ཨ་ནི་ཅིག་དྲང་པོ་དང་ཕྱོགས་སུ་མ་ལྷུང་བ། ཨ་ནི་གྲུབ་འབྲས་དེ་ཚོ་ག་རེ་ལག་བསྟར་བྱེད་པའི་སྐབས་ལ་གྲུབ་འབྲས་ཐོན་པ་བྱེད་ཀྱི་ཡིན་ཟེར། ད་དོན་ཚན་འདི་བཞི་གི་ངས་ཆབ་སྲིད་ཀྱི་ལས་ཀ་བྱས་པ་ཡིན་ནའི་རེད། འཛིན་སྐྱོང་གི་ལས་ཀ་བྱས་པ་ཡིན་ནའི་རེད། འདི་བཞི་གཞི་ལ་བཞག་པའི་ཐོག་ནས་ངས་ལས་ཀ་བྱེད་ཀྱི་ཡིན། ཁྱེད་རང་ཚོ་ང་ལ་ཡིད་ཆེས་བྱས་པ་ཡིན་ན་ཁྱེད་རང་ཚོའི་ཡིད་ཆེས་དེ་རྩ་བ་ཉིད་ནས་ངས་ཆུད་ཟོས་སུ་མ་བཏང་བ་བྱེད་ཀྱི་ཡིན། ད་ལྟ་བར་དུ་ཡིན་ནའི་ལས་ཀ་བྱས་བཞག་པའི་ནང་ལོགས་ལ་འཐུས་ཤོར་བཏང་བཞག་པ་གང་ཡང་མེད། མ་འོངས་པ་ཡིན་པས་ནི་ལས་ཀའི་ཐོག་ལ་ད་སྔ་ངའི་ལོ་རྒྱུས་ཁོ་རང་ནང་ལོགས་ལ་དཀའ་ལས་བརྒྱབ་བྱས་ཡོང་བཞག་པ་རེད། མ་འོངས་པའི་ལས་ཀའི་ཐོག་ལ་ཡང་དཀའ་ལས་བརྒྱབ་ཡ་དང་ནུས་པ་ཐོན་པ་བྱས་ཏེ་རྣམ་པ་ཚོ་ཐུགས་འཚབ་མ་གནང་། ཨ་ནི་ཁྱེད་རང་ཚོས་ང་ལ་ཡིད་ཆེས་བྱས་པ་ཡིན་ན་དེ་ཡིད་ཆེས་དེ་ངས་ཆུད་ཟོས་སུ་མ་འགྲོ་བ་ཅིག་དང་རྒྱལ་བ་རིན་པོ་ཆེ་ལ་ཡང་ཞབས་ཕྱི་ག་ཚོད་ཞུ་ཐུབ་ཐུབ་ཅིག་དང་དགོངས་པ་མ་དཀྲུག་ཡ་ཅིག་ཏན་ཏན་བྱེད་ཀྱི་ཡིན་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། གསན་མཁན་རྣམ་པ་ཚོ། ད་ལྟ་གསལ་བཤད་ཞུ་ཡས་གཅིག་ལ། དཔལ་ལྡན་སྐུ་ངོ་སྤེན་པ་ཚེ་རིང་མཆོག་བོད་མི་མང་སྤྱི་འཐུས་ཚོགས་གཙོ་ད་གནང་དང་གནང་མུས་དང་སྲིད་སྐྱོང་འོས་མི་ལ་ཞུགས་གནང་ཡོད་རེད། སོང་ཙང་སྲིད་སྐྱོང་འོས་མིའི་ངོ་བོའི་ཆ་ནས་ད་རེས་བཀའ་འདྲི་ཞུ་རྒྱུའི་སྙན་སེང་ཞུས་པ་གཞིར་བཟུང་གོ་སྐབས་ཐོབ་ནས་ང་ཚོས་བཀའ་འདྲི་དེ་ཞུས་པ་ཡིན། ད་ཡང་སྲིད་སྐྱོང་འོས་མི་གཞན་དེ་ཨ་ནི་ད་ཡོད་སྲིད་སྐྱོང་སྐུ་ངོ་བློ་བཟང་སེང་གེ་མཆོག་ལ་ང་ཚོས་འབྲེལ་བ་ཞུས་རྗེས་བཀའ་འདྲི་ཞུ་རྒྱུའི་གོ་སྐབས་ཐོག་ལ་གཅིག་གྱུར་ཅིག་ཕུལ་རྒྱུ་ཡིན་པ་དེ་གསན་མཁན་རྣམ་པ་ཚོ་དགོངས་འཇགས་ཞུ་གནང་རོགས་གནང་ཞུ་རྒྱུ་དང་། ཨ་ནི་ད་རེས་སྐུ་ངོ་སྤེན་པ་ཚེ་རིང་མཆོག་མཛད་བྲེལ་ཆེན་པོ་ཡོད་བཞིན་དུ་དུས་ཚོད་བཏང་ནས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ཁང་ནང་ཆིབས་བསྒྱུར་གནང་། ཨ་ནི་དུས་ཡུན་སྐར་མ་45ཙམ་རིང་ལ་བཀའ་འདྲི་ཞུ་རྒྱུའི་གོ་སྐབས་གནང་བར་ཐུགས་རྗེ་གནང་ཞུ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། རྣམ་པ་གཉིས་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ལས་རིམ་དེ་ཞུ་མཚམས་དེ་མཚམས་བཞག་གི་ཡིན། ང་ཚོ་རྗེས་མ་གི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། ཐུགས་རྗེ་ཆེ།